དེ་ར་གཞུང་སྐྱོང་གི་ལོ་ད་ང་རང་ཚོའི་གི་ལྗོངས་ཡོངས་ཀྱི་ཕུལ་བྱུང་གི་རྩེར་སོན་གྱི་མི་སྣ་ཚང་མ་ལ་ཡིན་ན་ང་རང་ཡང་སློབ་ཁྲིད་ཅིག་ཁྲིད་ཡག་གི་ད་དེ་འདྲའི་ལས་འགན་ཞིག་སྤྲད་བྱུང་། ཨ་ནི་ང་རའི་ངོས་ནས་བཤད་ན་ཡོན་ཚད་བྱས་པ་ཡིན་ན་ལྷན་རྒྱས་དང་བྱས་པ་ཡིན་ན་ཧ་ཅང་དམའ་བ་དེ་འདྲ་ཡིན། ད་ལྟ་ཞུས་པ་དེ་ཡིན་ན་བན་ཁ་པི་ཡེ། ཡིན་ནའི་ང་རང་ཚོའི་འོག་ལ་གཞུང་སྐྱོང་ཚང་མ་ལོ་ཡན་ཅུ་ཧྲེང་བོ་ཧྲི་མང་པོ་ཅིག་ཡོད་རེད། ཡིན་ནའི་ད་རེས་ག་རེ་ཟེར་ན་བོད་པའི་སློབ་གྲྭ་ཆེན་མོ་ལ་གི་རྒན་ཞའོ་སོ་ལགས་ཀྱིས་ང་ཡིན་གཅིག་མིན་གཅིག་དེ་སློབ་ཚན་ཞིག་ཁྲིད་དགོས་ཡོད་གསུང་གི། ང་རའི་ངོས་ནས་བཤད་ན་ད་ནད་ཐོག་སྒང་ལ་ཡ་ལས་ཀ་གཙོ་བོ་བྱས་བྱས་ཡིན་ན་འདུག་བསྡད་པ་ཡིན་ལ། ཡིན་ནའི་ལས་ད་དེའི་ནང་ལོགས་ལ་ཡ་མཁས་དབང་ལྷན་རྒྱས་ལ་ཡ་ད་སློབ་ཁྲིད་ཟེར་ཡ་འདི་ན་དངོས་གནས་ཞུ་ཐུབ་མི་འདུག་ཡིན་ནའི་ནད་ཐོག་གི་ད་ཉམས་མྱོང་ཁག་ཅིག་ཡིན་ན་ལྷན་རྒྱས་དང་ཕར་ཚུར་བགྲོ་གླེང་བྱེད་འདོད་ཆེན་པོ་བྱུང་། དེ་ཡིན་ནའི་ང་རའི་ངོས་ནས་བཤད་ན་གོ་སྐབས་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་བྱས་ཙང་ཨ་ནི་དེ་རིགས་ཀྱི་དེའི་ནང་ལོགས་ཁྲིད་པའི་ནང་དོན་ནང་ལོགས་ཡིན་ན་མ་འདང་པའི་ཆ། ལྷག་པར་དུ་ཡིན་ན་ད་རེས་ལས་འགན་དེ་སྤྲད་གནང་དུས་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལས་མ་བྱུང་། ཨ་ནི་དེ་ཡིན་དུས་མགྱོགས་པོ་མགྱོགས་པོ་དུས་ཚོད་ཐུང་ཐུང་དེ་ནང་དེ་འདྲས་ཅིག་བཟོས་བྱས་ཡིན་ན། རྒན་ལགས་ལྷན་རྒྱས་ལ་ཡིན་ན་ང་རང་ཚོའི་ཕྱི་ནད་ཚན་ཁག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཡིན་ན་སྙན་སེང་ཅིག་ཞུ་ཡ། གཉིས་ནས་ཡིན་ན་ད་བར་དུ་ཡིན་ན་ང་ཚོའི་ཕྱི་ནད་ཚན་ཁག་གི་ཡིན་ན་ཞིབ་འཇུག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ལྷན་རྒྱས་ལ་ཞུ་འདོད་ཆེན་པོ་འདུག་ཡིན་ག་རེ་ཡིན་ཟེར་ན་ཁྱེད་རང་རྣམ་པ་ཡིན་ན་སླད་ཕྱིན་གྱི་བོད་སྨན་གྱི་ག་རེ་ཟེར་ན་ད་ལས་འགན་ཆེན་པོ་ཅིག་བཞེས་མཁན་གྱི་ཚང་མ་ལས་འགན་ཆེན་པོ་བཞེས་མཁན་ཤ་སྟག་རེད། བྱས་ཙང་ང་རས་ཀྱི་དེའི་ནང་ལོགས་ཡིན་ན་ང་རས་བྱས་པའི་ལས་ཀ་ཁག་ཅིག་ཡིན་ན་ལྷན་རྒྱས་ཞུ་སྙིང་འདོད་པ་འདུག་ད་དུང་ག་རེ་ལས་ཀ་བྱེད་རྒྱུ་ཁག་ཅིག་ཡིན་ན་ལྷན་རྒྱས་ཀྱིས་མུ་མཐུད་ནས་གནང་ན་བསམ་བྱས་ཡིན་ན་རེ་བ་ཆེན་པོ་བཅོལ་གྱི་ཡོད། བྱས་ཙང་ཨ་ནི་ད་རེས་ཡིན་ན་ད་གོ་སྐབས་འདི་བསྟུན་བྱས་ཡིན་ན་ང་དང་ཐོག་དེ་ཡིན་ན་ང་རང་ཚོའི་གི་ཕྱི་ནད་ཚན་ཁག་གི་རྒྱུན་མཐོང་ནད་གཞི་ཡིན་ན་གཅིག་དེ་ཡིན་ན་མཆིན་ནད་ལྡེམ་བུ་རེད། གཉིས་པ་དེ་ཡིན་ན་མཁྲིས་པ་རྩ་རྒྱུས་རེད། དེ་ནས་ཡིན་ན་མཆིན་ཁྲག་སྨུག་པོ་རྒྱས་པ་ནད་ཐོག་གསུམ་གྱི་ཐོག་ནས་ཡིན་ན་དུས་ཚོད་གོ་སྐབས་བྱུང་ན་དེ་གའི་ཐོག་ནས་ཡིན་ན་ད་བར་དུ་ཡིན་ན་ནད་གཞི་ངོས་འཛིན་ག་འདྲས་བྱས་ཡོད་མེད། སྨན་བཅོས་ག་འདྲས་བྱས་ཡོད་མེད། ཕན་འབྲས་ག་འདྲས་ཡོད་མེད། དེ་འདྲས་སྒང་ལ་ཡིན་ན་ལྷན་རྒྱས་ངོ་སྤྲོད་ཞུ་འདོད་ཆེན་པོ་བྱུང་། དེ་ནས་ཡིན་ན་དཔེར་ན་མཆིན་ནད་ལྡེམ་བུའི་ཐོག་ལ་ཡིན་ན་ད་ལྟ་ང་ཚོས་ནད་ཐོག་སྒང་ལ་ཞིབ་འཇུག་ག་རེ་བྱས་ཡོད་མེད། འབྲས་བུ་ག་རེ་ཐོན་ཡོད་མེད། འབྲས་བུ་ག་རེ་ཐོན་མེད་མེད། དེའི་སྒང་ལ་ཡིན་ན་སླད་ཕྱིན་ད་དུང་ག་རེ་སྒང་ལ་བརྩོན་ལེན་བྱེད་ཡ་སྒང་ལ་ཡིན་ན་རྒན་ལགས་ལྷན་རྒྱས་ལ་ཡིན་ན་དྲན་སྐུལ་དང་བྱས་བྱས་ཡིན་ན་ཅིག་ཞུ་གི་ཡིན་ཟེར། སྔོན་ལ་ཡིན་ན་ངས་ད་འགོ་བཙུགས་ཡ་དེ་ཡིན་ན་ཨ་ནི་མཆིན་པ་རང་གི་ངོ་སྤྲོད་དེ་ཡིན་ན་རོབ་ཙམ་ཞུས་བྱས་ཡིན་ན་དེའི་ཐོག་ལ་ཡིན་ན་ག་རེ་ཟེར་ན་ཞུ་འདི་ཞུ་དགོས་ཡ་མ་གི་ད་ལྟ་ག་རེ་ཟེར་རིག་གཞུང་སྒང་ལ་ཡིན་ན་རྒན་ལགས་ལྷན་རྒྱས་དེབ་མང་པོ་ཞེ་དྲག་གཟིགས་ཚར་བ་རེད། རིག་གཞུང་སྒང་ལ་ཡིན་ན་ཞུ་དུས་གལ་ཞུ་ཡག་གི་གལ་མི་འདུག་ང་ར་ཡིན་ནའི་གཅིག་བྱས་ན་ཁྱེད་རང་ཚོ་ལས་དེབ་ཉུང་ངུ་བལྟས་ཡོད་རེད། ད་ཡིན་ནའི་ནད་ཐོག་སྒང་ལ་ང་འཕྲད་པའི་དཀའ་ངལ་ཁག་ཅིག་ནི་ལྷན་རྒྱས་ལ་ཞུས་པ་ཡིན་ན་ལྷན་རྒྱས་ལ་གཅིག་བྱས་ན་དཀའ་ངལ་དེ་འདྲས་ཅིག་ཡིན་ན་འཕྲད་ཡོད་རྒྱུ་མ་རེད། བྱས་ཙང་ད་དུང་བསམ་གཞིག་གནང་ཡག་སྒང་ལ་ཡིན་ན་ཨ་ནི་དེ་འདྲས་ཀྱི་ཅིག་ཞུ་འདོད་པ་བྱུང་སོང་། ཨ་ནི་གཤམ་ལ་ཡིན་ན་ག་རེ་ཟེར་ན་སློབ་ཚན་དངོས་སུ་འགོ་བཙུགས་ཀྱི་ཡིན་ལ། དེའི་སྟེང་ན་ལ། རྒྱུན་མཐོང་གི་མཆིན་ནད་ཟེར་བྱས་བཞག་ཡོད། རྒྱུན་མཐོང་མཆིན་ནད་དེའི་ནང་ན་ཡིན་ན་མཆིན་ནད་ལྡེམ་བུ་དེ་ཡིན་ན་ང་རང་ཚོའི་ནད་ཐོག་སྒང་ལ་ཡིན་ན་མཐོང་མང་ཤོས་ཀྱི་མཆིན་ནད་ཅིག་རེད་བ། ད་ལྟ་ག་རེ་ཟེར་ན་ང་ཚོ་མཆིན་ནད་ལྡེམ་བུ་ཟེར་དུས་མང་ཆེ་གས་ཙང་ན་ཕྱི་ལུགས་ཀྱི་ཟེར་ཡ་དེ་ཡིན་ན་大三阳དང་小三阳ཡོད་པའི་ནད་པ་རིགས་དེ་ལ་ཡིན་ན་མཆིན་ནད་ལྡེམ་བུ་ཟེར་གྱི་ཡོད་རེད། ད་ལྟ་ནད་ཐོག་སྒང་ལ་ཡིན་ན། གཅིག་གྱུར་གྱི་འདི་འདྲས་ཅིག་ཡིན་གྱི་རེད་བསམ་གི། ང་རང་ཚོ་ས་གནས་ཁག་ནས་ཕེབས་པ་ཡིན་ན་འདྲ། ལྗོངས་སྨན་རྩིས་ཁང་ཡིན་པ་ཡིན་ན་འདྲ། ག་རེ་ཟེར་ན་ཞིང་ཆེན་ཁག་གི་ད་སྨན་རྩིས་ཁང་གི་ཡིན་ན་མཆིན་ནད་ཀྱི་ཕྱག་ལས་གནང་མཁན་དེ་ཡིན་ན་ད་ལྟ་མཆིན་ནད་ལྡེམ་བུ་ཟེར་དེ་ངོས་འཛིན་བྱེད་ཡ་དེ་ཡིན་ན་སྤྱིར་བཏང་ནས་བྱས་ན་འདི་འདྲས་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ཀྱི་རེད་བསམ་གི། ཨོ་དེ་རེད། དེ་ལྟར་བྱེད་ཐུབ་རེད། ཨ་ལས་འོ་དེ་ག་རེ་ཕུལ་བྱུང་ངས་ང་རེ་དེ་བྱེད་དགོས། ཨ་ལས་ག་རེ་ལས་སེ། སྔོན་ལ་ཡིན་ན་ང་ཚོས་མཆིན་པའི་གི་ད་ངོ་བོ་ག་ནས་ཡིན་ན་ངས་ལ་ངོ་སྤྲོད་ཞུ་གི་ཡིན་ཟེར། མཆིན་པ་ཟེར་བ་དེ་ཡིན་ན་ཕྱི་ནས་བལྟས་པ་ཡིན་ན་མདོག་དེ་ཡིན་ན་སྨུག་ཁམས་ཅིག་ཡིན་པ་ལ་སྟོད་མཐུག་ཅིང་སྨད་སྲབ་པ། རྟ་ཡི་རྨིག་པ་དང་འདྲ་བ་ཟེར་ང་རང་ཚོའི་གཞུང་ནང་ལོགས་ནས་ལྷན་རྒྱས་ཚང་མས་མཁྱེན་གསལ་དེ་འདྲ་ཅིག་རེད་ཟེར། དེ་ཡིན་ན་ངས་ད་ལྟ་སྐྱ་རེངས་གསལ་བའི་ ནང་ལོགས་ནས་ནི་དཔེ་རིས་གཅིག་དེ་འདྲས་ཅིག་མར་ཟིན་བྱས་ཡིན་ན་ང་རང་ཚོའི་མཆིན་པའི་གནས་སྟངས་དེ་ཡིན་ན་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། མཆིན་པ་ཟེར་དེ་ཡིན་ན་ང་རང་ཚོ་ཡིན་ན་སྤྱིར་བཏང་ནས་བཤད་ན་མི་བདེ་ཐང་གཅིག་གི་མི་ངོས་ནས་བཤད་པ་ཡིན་ན་སྣ་ཤལ་ལག་གཡས་བཟུང་བའི་གྲུ་མོ་ཡིས། ཕོ་དཀྱིལ་བཀྱབས་ནས་ག་ལེར་མཆིན་པའི་མུ། གཤམ་ཡང་གྲུ་མོའི་རྩེ་དང་གནས་པ་ཡིན་ཟེར། མཆིན་པའི་གི་གནས་དེ་ཡིན་ན་ཨ་ནི་ག་རེ་ཟེར་ན་བདེ་ཐང་གི་མི་གཅིག་གི་ངོས་ནས་བཤད་ན་འདུག་སེ་བྱས་ཚད་འཛིན་གྱི་ཡོད་རེད། ད་ང་རང་ཚོ་ཡིན་ན་ནད་ཐོག་དངོས་སྒང་ནས་ཟུང་འབྲེལ་བྱས་པ་ཡིན་ན་མཆིན་པ་འདི་ཡིན་ན་གལ་སྲིད་སྤུ་གུ་གཅིག་ཡིན་ན་མཆིན་པ་བབས་པའི་ནད་སྤུ་གུ་གཅིག་ཡིན་པ་ཡིན་ན་དེའི་སྐབས་ལ་ཡིན་ན་གནས་འདི་ལས་ཡིན་ན་མར་ནར་བྱས་ཡིན་ན་གནས་འདི་ལས་རྒྱས་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་འདུག་ཟེར། བྱས་ཡང་འདི་ནད་ཐོག་དང་དངོས་དང་འབྲེལ་བ་བྱེད་དགོས་འདུག་ཟེར། དེ་འདྲ་ཡིན་ན་ང་རང་ཚོ་བོད་ལུགས་གསོ་རིག་ནང་ལོགས་ཡིན་ན་མཆིན་པའི་གི་བྱེད་ལས་དེ་ཡིན་ན་ད་ལྟ་རྟ་ཡི་རྨིག་པ་དང་འདྲ་བ་ཟེར་ན་སྒང་གི་ང་རང་ཚོ་ཡིན་ན་རི་མོ་འདིའི་སྒང་ལ་གཟིགས་པ་ཡིན་ན་དངོས་གནས་རྟ་ཡི་རྨིག་པ་དང་འདྲ་བ་མ་ཚད་ཡིན་ན་མཆིན་པ་འདི་དང་ཡིན་ན་མཁྲིས་པ་འདི་ཡིན་ན་ད་ག་རེ་ཟེར་ན་གྲོང་པ་ཁྱིམ་མཚེས་ནང་བཞིན་གྱི་འདུག་སེ་བྱས་ག་རེ་ཟེར་ན་ཁོ་རའི་གི་གནས་སྟངས་ག་ནས་བྱས་ན་དེ་འདྲས་ཅིག་རེད་བཞག་ཟེར། གཉིས་ནས་ཡིན་ན་མཆིན་པའི་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ང་རང་ཚོས་ཁ་ཟས་ཀྱི་དྭངས་མ་རྣམས་རང་གི་གནས་སུ་འགྲང་བར་བྱ་བ་དང་མིག་མཐོང་བའི་རྟེན་བྱེད་པའི་ནུས་པ་འདུག་ཟེར་བྱས་ང་རང་ཚོའི་རིག་གཞུང་ནང་ལོགས་གཞུང་ནང་ལོགས་དེ་འདྲས་གསུངས་ཡོད་རེད། ལ་ནི་ནད་ཐོག་དངོས་སྒང་ལ་འབྲེལ་བ་བྱེད་པ་ཡིན་ན་མིག་མཐོང་བའི་རྟེན་བྱེད་པ་དེ་ག་འདྲས་བྱེད་ཀྱི་འདུག་ཟེར་ན་དངོས་གནས་བསམ་ཤེས་བྱེད་དགོས་ཡ་དང་ནད་ཐོག་སྒང་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་ང་རང་ཚོའི་ནད་ཐོག་ནད་པའི་སྒང་ནས་ཡིན་ན་ཤེས་རྟོགས་བྱུང་སོང་ཟེར། གཅིག་དེ་ག་རེ་ཟེར་ན། ད་ལྟ་ཡིན་ན་ང་རང་ཚོའི་བོད་ལུགས་གསོ་རིག་ནང་ལོགས་ནས་ག་སོགས་ཚེ་སྙིང་གི་འབྲས་བུ་འདི་ལྕེ་དང་། གློ་བའི་འབྲས་བུ་སྣ། མཆིན་པའི་འབྲས་བུ་མིག་ཟེར་བྱས་ཟེར་དུས་ཀ་ནས་དེའི་སྒང་ལ་ཡིན་ན་མཆིན་ཁྲག་སྨུག་པོ་སྐྱེས་པ་ཐ་མའི་སྐབས་ལ་ཡིན་ན་ག་རེ་ཟེར་ན་ང་རང་ཚོ་ནད་ཐོག་དངོས་སྒང་ལ་ཡ་ཨེམ་ཆི་མང་པོ་ཅིག་འཕྲད་ཡོད་ཀྱི་རེད། ནད་པ་ཁ་ཤས་ཡིན་ན་མིག་མ་མཐོང་པའི་ནད་རྟགས་དེ་འདྲས་དེ་ཡིན་ན་མཐོང་ཐུབ་པ་དེ་འདྲས་ཅིག་རེད་ཤག་འདི་ཡི་ག་རེ་ཟེར་ན་དེ་བས་ང་རང་ཚོའི་རིག་པའི་གཞུང་ལུགས་དང་ནད་ཐོག་དངོས་ཟུང་འབྲེལ་བྱེད་ཐུབ་པ་མ་ཚད་ཡིན་ན་མིག་མཐོང་པའི་རྟེན་ག་རེ་བྱེད་འདུག་ཟེར་ན། ང་རང་ཚོའི་ག་རེ་ཟེར་ན་མཆིན་ནད་དུག་ཐག་པའི་ནད་པ། ཡུན་རིང་ག་རེ་ཆང་རག་བཏུངས་པའི་ནད་པ་ཁ་ཤས་ཡིན་ན་ཨ་ནི་མཚན་ནག་གུང་ལ་མིག་མ་མཐོང་པའི་ནད་རྟགས་ཐད་ཀར་མཐོང་པ་དེ་འདྲས་ཀྱི་ནད་རྟགས་གང་མཐོང་གི་འདུག་འདི་ག་རེ་ཟེར་ན་ང་རང་ཚོས་ཨ་ནི་ལོ་ངོ་སྟོང་ཕྲག་གི་གོང་ནས་ཡིན་ན་བོད་ཀྱི་རིག་གཞུང་སྒང་ནས་གསུངས་བཞག་ལ་ནི་ནད་ཐོག་དངོས་དང་འབྲེལ་བ་ཐོབ་པ། ད་ལྟ་ག་རེ་ཟེར་ན་ཕྱི་ལུགས་ཀྱི་གསོ་རིག་ཟེར་ན་འདྲ་ར་དེང་དུས་གསོ་རིག་དང་འབྲེལ་བ་བྱེད་ཐད་ཀར་འབྲེལ་བ་འདུག་ད་ལྟ་ག་རེ་ཟེར་ན་ང་རང་ཚོས་མཆིན་པའི་གི་ཡིན་ན་维生素A དེ་རིགས་དེ་ཡིན་ན། དེའི་སྐབས་ལ་ཡིན་ན་ག་རེ་ཟེར་ན་མར་ཕྱིན་པའི་ནད་པ་ཁ་ཤས་མིག་མཐོང་གི་མི་འདུག་དེ་བྱས་ཙང་ང་ཚོའི་གི་མིག་གི་མཐོང་བྱེད་ཀྱི་ནུས་པ་དེ་ལ་ཡང་ག་རེ་ཟེར་ན་ཐད་ཀར་འབྲེལ་བ་མེད། དེའི་སྐབས་ལ་ཡིན་ན་维生素དེ་ཉུང་རུ་ཕྱིན་པའི་རྐྱེན་གྱིས་ཡིན་ན་མིག་མ་མཐོང་པའི་ནད་རྟགས་དེ་ཡིན་ན་ང་རང་ཚོའི་རིག་གཞུང་དང་ག་རེ་ཟེར་ཕྱི་ལུགས་ཀྱི་དེ་ཚོ་གང་ཏག་ཏག་བསྡད་པ་མ་ཚད་ཡིན་ན་ནད་ཐོག་སྒང་ལ་ཡིན་ན་ར་སྤྲོད་ཐུབ་པ་འདྲས་ཅིག་ཡིན་ན་ང་རང་ཚོས་ཡིན་ན་ཤེས་དགོས་ཀྱི་འདུག་ཟེར་ནས་མཆིན་པའི་བྱེད་ལས་ངོས་ནས་བཤད་ན། ཨོ་ཡ་འདུག་ཟེར། དེ་འདྲ་ཡིན་ན་ང་རང་ཚོས་བོད་ལུགས་གསོ་རིག་སྒང་ནས་མཆིན་པའི་བྱེད་ལས་སྒང་ནས་གསུངས་པ་ཡིན་ན། རོ་དྲུག་སུ་གཏོགས་པའི་ཟས་སྐོམ་གང་ཟོས་པ་དེ་ཐོག་མར་ཕོ་བའི་མེ་དྲོད་རྣམ་གསུམ་གྱི་ཉི་ཤུ་དྭངས་སྙིགས་ལེགས་པར་ཕྱེ་ནས་དྭངས་མའི་ཆ་དེ་ཕོ་བ་ནས་དྭངས་མ་ལེན་པའི་རྩ་སྒོ་བརྒྱུད་དེ་མཆིན་པར་སླེབས། སྐབས་དེ་ཡིན་ན་དྭངས་མའི་དྭངས་མ་དེ་ཁྲག་ཆགས་ཡོད་རེད། སྙིགས་མ་དེ་ཡིན་ན་མཁྲིས་ཁུར་གྱུར་ཏེ་ཨ་ནི་རྒྱུག་མཁན་དེ་ཡིན་ན་མདངས་འགྱུར་མཁྲིས་པ་དེ་ཡིན་ཟེར་བྱས་བྱས་ང་རང་ཚོས་ད་དེ་ཚོ་ག་རེ་ཟེར་ན་ཁྱེད་རང་ཚོ་ད་བསྐྱར་སྦྱོང་བྱས་པ་ར་ཅིག་ནི་ལྷན་རྒྱས་ནི་དེ་བས་གསལ་ར་མཁྱེན་མཁན་གྱི་ཤ་སྟག་རེད། འདིའི་ནང་ལོགས་ཡིན་ན་རྒྱུད་ནང་ལོགས་ཡིན་ན་མཁྲིས་པ་མདངས་འགྱུར་མཆིན་པར་གནས་པ་འདི་དྭངས་མ་ལ་སོགས་ཁ་དོག་མ་ལུས་འགྱུར་ཟེར། ད་འདི་ཡང་ང་རང་ཚོས་ནི་ནད་ཐོག་དངོས་དང་ནི་འབྲེལ་བ་བྱེད་དུས་ག་ནས་ཡིན་ན་མཆིན་པའི་གི་བྱ་ལས་དེ་ཡིན་ན་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་འདྲས་ཅིག་ད་རེས་དྲན་སྐུལ་ཙམ་བྱས་བྱས་ཡིན་ན་མར་ཅིག་དྲན་འདུག་སེ་འགྲོ་གི་ཡིན་ཟེར། དེ་འདྲ་ཡིན་ན་རྒྱུད་ནང་ག་རེ་གསུངས་ཡོད་ཟེར། མེ་མཉམ་རླུང་གིས་དྭངས་སྙིགས་མ་ཕྱེད་པ། སྙིགས་མ་དྭངས་མའི་རྩ་མིག་ཤོར་བ་ཡིས། མདངས་འགྱུར་མཁྲིས་པས་ཟུངས་ཁྲག་མ་སྨིན་ཏེ། ཡུན་རིང་མཆིན་ནད་དྭངས་མ་མ་ཞུ། ད་ཙང་ང་རང་ཚོའི་ཁོང་ནད་ཀུན་གྱི་རྒྱུ་འདི་ཨ་ནི་ག་རེ་ཟེར་ན་དྭངས་མ་མ་ཞུ་བ་གཙོ་བོ་ཡིན་ཟེར་བྱས་གསུངས་ཡོད་དུས་ང་རང་ཚོའི་དེའི་སྐབས་ལ་ཡིན་ན་ཨ་ནི་ག་རེ་ཟེར་ན་མཆིན་པའི་ནད་གཞི་གཙོ་ཆེ་བ་དེ་ཡིན་ན་དྭངས་མ་མ་ཞུ་བའི་ནད་ཅིག་ཡིན་པ་ཨ་ནི་དེའི་ནང་ལོགས་རྒྱུད་ནང་ལོགས་ལ་ཡ་དེ་འདྲས་ཅིག་འགྲེལ་གནང་བཞག་དེ་ནས་ཡིན་ན་ང་རང་ཚོ་ཡིན་ན། འགྱུར་ཚུལ་ཟས་སྐོམ་ཕོ་བར་དྭངས་སྙིགས་ཕྱེ། སྙིགས་མ་དྭངས་མའི་ནང་ཚུད་ཀ་ལ་ཕྱེ། སླ་བ་རྒྱུ་གྲོགས་རྩ་ནས་ལྒང་པར་འདྲིལ། དྭངས་མ་མཆིན་པའི་གནས་བརྒྱུད་ཁྲག་ཏུ་འགྱུར། ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་གསོག་མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར། མཁྲིས་པའི་སྙིགས་མ་ཆུ་ཡི་ཀུ་ཡ་ཡིན་ཟེར་བྱས་འདུག་སེ་བྱས་གསུངས་ཡོད། ད་དེ་ཚོ་གང་ག་རེ་ཟེར་འགྱུར་ཚུལ་ག་ནས་ཡིན་ན་ང་རང་ཚོ་གཞུང་ནང་དེ་ན་ག་རེ་ཟེར་ན་རྒྱུད་བཞི་ནང་ལོགས་གསལ་ཐག་ཆོད་དེ་གས་གང་ག་ལོག་ད་རེས་ངས་འདུག་སེ་མར་བསྟན་ཙམ་བྱས་བྱས་ཡིན་ན་མར་ཁྲིད་ཡོང་པ་ཡིན་ཟེར། དེ་ནས་ཡིན་ན་ག་རེ་ཟེར་ན། ནད་རྣམས་ཕལ་ཆེར་དྭངས་མ་མ་ཞུས་སྐྱེད། ཅེས་པ་ལྟར། ཁོང་ནད་ཀུན་གྱི་རྩ་བ་མཆིན་པར་གནས། མཆིན་པ་ལ་བལྟས་པས་ནི་དྭངས་མ་མ་ཞུ་བས་བྱུང་བ་ཡིན། བྱས་ཙང་ང་ཚོ་ཁོང་ནད་སྡེ་ཁག་གི་སྨན་དོན་མི་སྣ་གཅིག་ངོས་ནས་བཤད་པ་ཡིན་ན། མཆིན་པའི་བྱ་ལས་དེ་ཡིན་ན་ངེས་པར་དུ་ཤེས་དགོས་པ་མ་ཚད་ཁྱེད་རང་ཁོང་ནད་མི་སྣའི་ཕྱི་བཅོས་ཀྱི་ག་རེ་ཟེར་ན་སྨན་པ་ཅིག་ཡིན་ནའི་མཆིན་པའི་བྱེད་ལས་དེ་ངེས་པར་དུ་ཤེས་དགོས་འདུག་ག་ཡིན་ཟེར་ན་ང་རང་ཚོས་ག་རེ་ཟེར་ན་ རང་གི་མཆིན་པའི་གི་ནི་ལྡང་རྒྱུག་ནུས་པ་དེ་ཡིན་ན་ཡག་པོ་མེད་པ་ཡིན་ན་རང་གི་ལུས་ཟུངས་ཀྱི་ཕྱི་མ་ཕྱི་མ་རྣམས་ནི་སྨིན་མ་ཐུབ་པའི་ལས་ཀ་དེ་ཡིན་ན་མཆིན་པས་དེ་འདྲའི་གནས་ཚུལ་དེ་ཡོད་དུས་ངེས་པར་དུ་ཡིན་ན་དེ་ལས་ཡིན་ན་ང་རང་ཚོ་ཕྱི་བཅོས་ཀྱི་སྨན་པ་ཡིན་ན་འདྲ་ཁོག་ནད་ཀྱི་སྨན་པ་ཡིན་ན་འདྲ་མཆིན་པ་ལ་ཡ་ཡིན་གཅིག་མིན་གཅིག་རྒྱུས་མངའ་ཅིག་དགོས་ཀྱི་འདུག་ཟེར་བྱས་དེ་ཡིན་ལ། དེ་ནས་ཡིན་ན་ང་རང་ཚོའི་གཙང་སྟོད་དར་མ་མགོན་པོས་ཀྱིས་དེ་འདྲས་གསུངས་པ་རེད། མཆིན་པ་ནི། ཁྲག་གི་སྐྱེ་གནས་ཡིན། མཁྲིས་པའི་འབྱུང་གནས་ཡིན། ལུས་ཕྱེད་ཀྱི་རྟེན། སྲོག་ཕྱེད་ཀྱི་གནས། མཐོང་བྱེད་རྒྱལ་མོའི་རྩ་བ་ཡིན། འདིས་ག་རེ་གསུང་གི་ཡོད་རེད་ཟེར་ན་མཆིན་པའི་གནས་སྐབས་དེ་ཡིན་ན། ད་ལྟ་ག་རེ་རེད་ཟེར་ན་རྒྱུད་ནང་གསུངས་པ་ནང་བཞིན་རྒྱལ་པོ་ལྟ་བུའི་སྙིང་དང་བཙུན་མོ་ལྟ་བུའི་མཆིན་པ་དེ་ཡིན་ན། ག་རེ་ཟེར་ན་མཐོང་ག་འདྲས་ཅིག་བྱེད་དགོས་མེད་དེ་ཡིན་ན་ང་རང་ཚོའི་རིག་གཞུང་ནང་གསུངས་ཡོད་རེད། མཁས་དབང་གིས་ལས་གསུངས་གནང་ཤག་བྱས་ཙང་དེའི་ནང་ལོགས་ནས་ཡིན་ན་གལ་སྲིད་རང་གི་མཆིན་པ་དེ་ལ་སྐྱོན་ཡོད་པ་ན་སྲོག་གི་ཕྱེད་ཀ་དེ་ཡིན་ན་མཆིན་པ་སླེབས་འདུག་ཨ། དེ་འདྲས་ཀྱི་དྲན་སྐུལ་ཅིག་རེད་ཤག་ལ་ནི་ཨ་ནི་དེའི་ནང་ལོགས་ག་རེ་གསུངས་མཐོང་བྱེད་རྒྱལ་མོའི་རྩ་བ་དེ་མཆིན་པ་དེ་ཡིན་པ་དེ་གོང་ལ་ཡ་ངས་ང་རང་ཚོ་ནད་ཐོག་དངོས་དང་འབྲེལ་བ་བྱས་བྱས་ཡིན་ན་ཞུས་ཚར་སོང་ཟེར། དེ་ནས་ཡིན་ན་སྤོས་དམར་བས་ག་འདྲས་གསུངས་ནས་སྲོག་གི་ཕྱེད་ནི་མཆིན་པར་གནས་པ་ཡིན། བྱས་ཙང་ང་ཚོ་ད་རེས་ཡིན་ན་མཁས་དབང་ལྷན་རྒྱས་ལ་ཡ་མཆིན་པའི་ངོ་སྤྲོད་ཞུ་ཡ་དེ་ཡིན་ན་ག་རེ་དགོས་པ་ཆེན་པོ་འདུག་བསམ་གྱི་འདུག་ཁྱེད་རང་ཚོ་ཡིན་ན་སོ་སོའི་ཞིབ་འཇུག་གི་ཁ་ཕྱོགས་ཆགས་མ་རེད། དེ་ལས་དེའི་སྒང་ལ་ཡིན་ནའི་མཆིན་པའི་གནས་ཚུལ་དེ་མ་མཁྱེན་པ་ཡིན་ན་ཁྱེད་རང་གི་ཞིབ་འཇུག་རྐུབ་སྟེགས་ལ་སྐྱོན་ཆེ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ཁྱེད་རང་གི་མཆིན་པ་ནད་པ་ཡིན་པའི་ནད་པ་གཅིག་གིས་རང་གི་དཔེར་ན་ཆ་བཞག་ན་རུས་ཆག་གི་སྨན་ཅིག་ལ་ཞིབ་འཇུག་བྱེད་མཁན་ཡིན་ན། ཁྱེད་རང་གི་མཆིན་པ་འདི་ལ་ཡ་སྐྱོན་ཡོང་པའི་རུས་ཆག་གི་སྨན་འདི་ཕ་གིའི་དངོས་གནས་ཀྱི་རུས་ཆག་གི་འདི་ལ་ཡ་ཕན་ཐོགས་ཐོན་ཐུབ་པའི་ནུས་པ་ཐོན་གྱི་རེད་པས་ཟེར་ན་ངས་བྱས་ན་ཐོན་གྱི་མི་འདུག་བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་རང་གི་ནད་པ་འདི་ཞིབ་འཇུག་གི་གདམ་གསེས་བྱེད་པའི་སྐབས་ལ་ཡིན་ན་ནད་པ་འདི་གི་མཆིན་པའི་གནས་ཚུལ་འདི་མ་མཁྱེན་པ་ཡིན་ན་ཡོང་གི་མི་འདུག་བསམ་གྱི་འདུག་བྱས་ཙང་འདི་ཡིན་ན་དེ་འདྲས་ཅིག་གི་ལ་ཡ། ད་རེས་ག་རེ་ཟེར་ན་གོ་སྐབས་འདི་དང་བསྟུན་བྱས་ན་མཆིན་པའི་གནས་སྐབས་འདི་ལ་ཡིན་ན་དགོངས་པ་བཞེས་དགོས་ཡ་དེ་འདྲས་ཅིག་རེད་ཤག་དེ་ནས་ཡིན་ན་ངས་འདི་ཅིག་ཞུ་ཡ་ཡིན་ཟེར། མཆིན་པ་འདི་ཡིན་ན་ག་རེ་ཕྱི་ལུགས་གསོ་རིག་གང་ག་རེ་ཟེར་ན་ང་ཚོའི་སྡེ་ཁག་ངོས་ནས་བཤད་ན་ཕྱི་ལུགས་ཀྱི་བོད་ཕྱི་ཟུང་འབྲེལ་གྱི་ཐོག་ནས་མཆིན་པ་ལ་སྨན་བཅོས་བྱེད་ཡ་དེ་མང་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མཆིན་ཁྲག་སྨུག་པོ་སྐྱེས་པ་མཐའ་མའི་སྐབས་ལ་ཡིན་ན། ནད་ཐོག་སྒང་ལ་དཀའ་ངལ་མང་པོ་ཞེ་དྲག་འཕྲད་ཀྱི་འདུག་གཞུག་གུ་ད་ལྟ་རྐུབ་ལ་ཡ་ཞུ་གི་ཡིན། དཀའ་ངལ་འདི་གས་ཡིན་ན་གྲོལ་ཐབས་བྱེད་དགོས་ཀྱི་ཡིན་ན། ཁ་ཤས་ཡིན་ན་ག་རེ་ཟེར་ཕྱི་ལུགས་ཀྱི་ག་རེ་ཟེར་མཆིན་པའི་གནས་ཚུལ་དེ་ཡིན་ན་མ་ཤེས་ན་ང་ཚོ་གི་འདི་ཕྱི་ལུགས་རེད་འདི་བོད་ལུགས་རེད་ཡོང་གི་མི་འདུག་བྱས་ཙང་དེའི་སྐབས་ལ་ཡིན་ན་ང་རང་ཚོ་ཡིན་གཅིག་མིན་གཅིག་མཆིན་པའི་གི་ཕྱི་ལུགས་ཀྱི་ཐོག་ནས་ཡིན་ན་མཆིན་པས་ལས་ཀ་ག་རེ་བྱེད་མེད་དེ་ན་ངེས་པར་དུ་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་མཆིན་པའི་གི་ག་རེ་བྱེད་འདུག་ཟེར་ན་མཆིན་པ་རྩ་དེ་ཡིན་ན་གཙོ་བོ་དེ་ཡིན་ན་ཁྲག་ནང་ལོགས་ཀྱི་མངར་ཆའི་འདང་ཚད་ཀྱི་ཚོད་འཛིན་བྱེད་ཡག་གི་ལས་ཀ་དེ་ཡིན་ན་མཆིན་པས་བྱེད་ཀྱི་འདུག་ག་རེ་ཟེར་ན། ང་རང་ཚོའི་ཁྲག་གི་ནང་ལོགས་ཀྱི་མངར་ཆའི་འདང་ཚད་དེ་ཡར་མཐོ་རུ་འགྲོ་གི་འདུག་ན་མཆིན་པས་ཚོད་འཛིན་བྱས་བྱས་རྒྱུན་ལྡན་དང་བཟོ་གི་འདུག་དམའ་རུ་འགྲོ་གི་འདུག་ན་ཡར་མཁོ་འདོན་བྱས། བྱས་ཙང་མཆིན་པའི་ལས་ཀ་དེ་དངོས་གནས་ཀྱི་གལ་ཆེ་པོ་ཅིག་བྱེད་ཀྱི་འདུག་གཉིས་ནས་ནི་སྤྲི་དཀར། 白蛋白རེད་བ། 白蛋白དེ་ང་རང་ཚོ་མཆིན་ཁྲག་སྨུག་པོ་སྐྱེས་པ་ཐ་མལ་དང་མཆིན་པའི་ཟགས་ཆུ་སྐབས་ལ་ཡིན་ན་ང་རང་ཚོའི་མཆིན་ནུས་ཀྱི་བརྟག་དཔྱད་ནང་ལོགས་ཡིན་ན 白蛋白དམའ་རུ་འགྲོ་གི་འདུག་ཨ། དེའི་རྒྱུ་མཚན་ག་རེ་ཟེར་ན་དེའི་སྐབས་ལ་མཆིན་པའི་ཟགས་ཆུ་བསགས་དུས་མཆིན་པའི་ནུས་པ་ག་རོ་ཅིག་ཉམས་ཚར་བའི་རྟགས་རེད། དེ་དུས 白蛋白དམའ་རུ་འགྲོ་ཡ་ག་རེ་ཟེར་ན་དེའི་སྐབས་ལ། ད་ལྟ་ག་རེ་ཟེར་ན་ང་ཚོ་སྤྲི་དཀར་དེ་ཚོད་འཛིན་དེ་ཡིན་ད་མཆིན་པས་བྱེད་མ་ཐུབ་ཙང་ཨ་ནི་དེའི་ག་རེ་ཟེར་དོ་ཨ་ནི་དེའི་སྒང་ལ་ཡ་ཟགས་ཆུ་བསགས་ཡག་གི་གནས་ཚུལ་བྱས་ཙང་ང་ཚོས་ག་རེ་བླུག་དགོས་རེད་ཟེར་ན 白蛋白བླུག་དགོས་རེད་བ། དེ་ནང་བཞིན་གྱི་རེད་ཤག་དེ་ནས་ཡིན་ན་འཚོ་བཅུད། འཚོ་བཅུད་དེའི་ནང་ལོགས་ནས 维生素A B E D ཟེར་གང་ག་ལོ་མཆིན་པས་ཚོད་འཛིན་བྱེད་ཀྱི་འདུག་བྱས་ཙང་ད་ལྟ་ཐད་ཀར་གྱི་འབྲེལ་བ་ཡོད་དེ་维生素A དེ་ཡིན་ན་ད་ལྟ་གོང་ལ་ཞུས་པ་མིག་མཐོང་བའི་མཐོང་བྱེད་ཀྱི་ནུས་པ་དེར་ཐད་ཀར་ཁོས་ཨ་ནི་འབྲེལ་བ་ཡོད་དུས་ཨ་ནི་དེའི་སྐབས་ལ་ཡིན་ན་维生素A དེ་སྤྲད་པ་ཡིན་ན་མཆིན་ག་རེ་ཟེར་ན་ནད་པ་དེའི་མིག་མཐོང་ཐུབ་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། འདི་ཡིན་ན་ང་རང་ཚོའི་མིག་མཐོང་ཡ་འདིའི་སྒང་ལ་བོད་ལུགས་གསོ་རིག་སྒང་ལ་སྨན་བཅོས་སྒང་ལ་ཡ་དགོངས་པ་བཞེས་ཡ་ཅིག་འདུག་ལྷན་རྒྱས་ཀྱིས་ཡང་ཇེ་མང་བསམ་ཤེས་ཤིག་གནང་རོགས་གནང་ཞུ་ཡ་གཅིག་ཡིན། ག་རེ་ཟེར་ན། ད་ལྟ་བར་དུ་ང་ཚོས་གལ་སྲིད་མིག་མ་མཐོང་པ་ཡིན་ན་ཕྱི་ལུགས་ཀྱི་ཐོག་ནས་ཐབས་ཤེས་བྱེད་དགོས། བོད་ལུགས་སྒང་ནས་ནི་ག་འདྲས་ཐབས་ཤེས་བྱེད་ག་དེའི་རིགས་སྒང་ལ་ཡ་དགོངས་པ་བཞེས་བྱས་ཡིན་ན་ང་རང་ཚོའི་བོད་ལུགས་ཀྱི་ཁྱད་ཆོས་སྟོན་ཡ་སྒང་ལ་ཡིན་ན་དགོངས་པ་ཅིག་བཞེས་ཡ་འདུག་དེ་ནས་激素ཟེར་དེ་རེད་ཤག 激素ཟེར་དེ་ཡིན་ན་ཕོ་མོའི་ཁྱད་ཆོས་སྟོན་ཡ་གི 激素རེད་པ། 雌性激素དང་雄性激素། དེའི་ནང་ནས་བུད་མེད་ཀྱི 激素དེ་བཀག་སྡོམ་བྱེད་ཡ་གི་ནུས་པ་དེ་ཡིན་ན་མཆིན་པས་བྱེད་ཀྱི་འདུག 灭活ཟེར་གི་ཕྱི་ལུགས་ཀྱིས་བྱས་ན། དེའི་སྐབས་ལ་ཡིན་ན་ང་རང་ཚོའི་མཆིན་པ་མཆིན་ཁྲག་སྨུག་པོ་སྐྱེས་པ་ཡ་མཆིན་པའི་འབྲས་ནད་ཀྱི་ནད་པའི་སྐབས་ལ་སླེབས་དུས་ག་རེ་བྱེད་འདུག་ཟེར་ན། དེའི་སྐབས་ལ་ཡིན་ན་མཆིན་པས་འདི་བཀག་སྡོམ་བྱེད་ཡ་ནུས་པ་དེ་ཉམས་བྱས། ཨ་ནི་ནད་པ་མང་པོ་ཅིག་ལ་ག་རེ་ཟེར་བུ་ཡིན་ན་བུ་མོའི་ཁྱད་ཆོས་ལྡན་ཡ་དེ་ནད་ཐོག་སྒང་དངོས་སུ་མཐོང་ཐུབ་པ་དེ་འདྲ་རེད། དེ་ལྷན་རྒྱས་ཀྱིས་ཡང་ཇེ་མང་དོ་སྣང་ཅིག་གནང་རོགས་གནང་། ག་རེ་ཟེར་ན་སྤུ་གུ་བུ་ཡིན་ན་ག་རེ་ཆགས་བྱེད་ཀྱི་ནུས་པ་ཉམས་ཡ། ནུ་ཞོ་ཆེན་པོ་ཆགས་ཡ། དེ་ཚོ་ག་རེ་ཟེར་ནད་ཐོག་དངོས་དང་འབྲེལ་བ་བྱེད་དུས་ག་ནས་ང་རང་ཚོས་ག་རེ་མཐོང་ཐུབ་པ་དེ་འདྲ་རེད་ཤག་ལྷག་པར་དུ་ཡིན་ན་ད་ལྟ་སྔོན་མ་ང་རང་སློབ་གྲྭར་འགྲོ་དུས་ཡིན་ནའི་ལས་རྒན་སྟོབས་རྒྱལ་ལགས་ཀྱིས་ཅིག་ཁྲིད་ནུ་ཡོད། ང་ཚོ་དེ་དུས་རྐང་པའི་སྒང་ལ་ཁྲིད་བྱུང་། དེ་དུས་ག་རེ་ཟེར་ན། བོད་པའི་གི་ག་ད་སྤྱི་གཟུགས་དེ་ཡག་པོ་ཅིག་ཡིན་ན་བཀག་སྡོམ་བྱེད་མ་ཐུབ་ན་ག་རེ་བྱེད་འདུག་ཟེར་ན། ཀྲི་ཀྲུ་ཀྲི་ཟེར་དེ་ནི་དོམ་ཏག་ཏག་འདྲ་བའི་དེ་མཐོང་གི་འདུག་ཡིན་ནའི་རྒན་ལགས་ཁོ་རང་ཚོས་དེ་དུས་ག་ནས་ང་ཚོར་དེ་དུས་སློབ་ཁྲིད་གནང་དུས་ག་ནས་དང་པོ་མ་ཞུ་བའི་རྒྱུ་མཚན་རེད་ད་ཟེར། ད་ག་རང་རེད། དང་པོ་མ་ཞུ་བའི་སྐྱོན་གྱིས་ག་རེ་ཟེར་ན་ཀྲི་ཀྲུ་ཀྲི་དེ་སླེབས་འདུག་བྱས་ཙང་ང་རང་ཚོས་དེ་ཚི་ཤིང་སྤྱི་གཟུགས་དང་འབྲེལ་བ་འདུག་བྱས་ཙང་དེ་ཚོ་གང་ག་ལོ་ང་རང་ཚོས་བསམ་ཤེས་བྱེད་ཡག་གང་ལ་འདུག་ཇོ་མ་ཕྱི་དྲགས་སྨུག་པོ་སྐྱེ་བའི་འདས་པ་ལ་ཡ། ཨ་ནི་ཕྱི་ལུགས་ག་ནས་དེ་ཚོ་ང་ཚོ་བོད་ལུགས་ག་ནས་དེ་བསམ་བློ་ག་འདྲས་བཏང་ཡག་འདུག་བསམ་བསམ་ར་ཅིག་ད་དེ་ཚོ་གང་ག་ལོ་ད་ང་རང་ཚོས་ཕྱག་ལས་མང་པོ་གནང་ཡག་འདུག་བསམ་གྱི་འདུག་ཨ་ནི་དེ་ནས་ཡིན་ན། ག་རེ་བྱེད་འདུག་ཟེར་ན་མཆིན་པས་ཡིན་ན་ང་རང་ཚོའི་གོང་ལ་རེད། མཁྲིས་ཁུ་དེ་རེད་བ། མཁྲིས་ཁུ་དེ་ཟགས་ཐོན་བྱེད་ཡས་དེ་མཆིན་པ་ནས་རེད། ང་རང་ཚོའི་ཨ་ནི་མཆིན་པ་ནས་ཨ་ནི་མཁྲིས་པ་ཡོང་གི་རེད། མཁྲིས་ཁུ་དེ་དེའི་ཟགས་ཐོན་བྱེད་ཡ་ལས་ཀ་དེ་ཨ་ནི་མཆིན་པས་བྱེད་ཀྱི་འདུག་དོན་དུ་ཕྱིར་འབུད་བྱེད་ཡ། བྱས་ཙང་ཕྱི་ལུགས་ཀྱིས་ག་རེ་གསུངས་འདུག་ཟེར་ན་མཆིན་པ་ཟེར་དེ་ཡིན་ན་གཟུགས་པོའི་ནང་ལོགས་ནས་བཟོ་གྲྭ་ཆེན་པོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཡ། ག་རེ་ཟེར་ན་ཁོས་ལས་ཀ་ཞེ་པོ་བྱེད་ཀྱི་འདུག་དེ་དང་ནང་བཞིན་ང་རང་ཚོའི་བོད་ལུགས་གསོ་རིག་ནང་ལ་གོང་ལ་ཞུས་པ་ནང་བཞིན། མཆིན་པས་ལས་ཀ་མང་པོ་བྱེད་པས་མ་ཚད་ཨ་ནི་ག་རེ་ཟེར་ན། ལུས་ཟུངས་ཀྱི་ཕྱེད་ཀ་རེད་བ། སྲོག་གི་ཕྱེད་ཀ་དེ་མཆིན་པ་འདུག་ཟེར་དེ་ནི་ཕྱི་ལུགས་དང་ད་སྤྱིར་བཏང་ནས་ནི་ཡག་པོ་ཞེ་པོ་ཅིག་དེ་ད་འབྲེལ་ཐུབ་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ན་ངས་ད་དྲི་ལོབ་ཀ་འདི་དཔེ་རིས་ཁ་ཅིག་མ་དེ་བྱས་བཞག་ཡོད། སྤྱིར་བཏང་བྱས་ན་ང་རང་ཚོའི་མཆིན་པ་རྒྱུན་ལྡན་གྱི་མཆིན་པ་ཅིག་ཡིན་ན། ཕྱིའི་མདོག་དང་། ཨ་ནི་དེ་ཚོ་སྨུག་ཁམས་ཅིག་ཡིན་པ་ལ་ཆེ་ཆུང་དང་དེ་ཚོ་གང་ག་ཡིན་ན། ཚད་དང་ལྡན་པ་དེ་འདྲ་ཅིག་རེད་བ། ད་ཡིན་ནའི་འདི་ག་རེ་གསུངས་འདུག་ཟེར་ན་ང་རང་ཚོ་འོ་ན། ག་རེ་ཟེར་ན་ད་ལྟ་མཆིན་ནད་གྲང་སྦོས་དེ་ཡིན་ན་ང་ཚོ་脂肪肝ལ་ཞུ་གི་རེད། ད་ལྟ་མང་པོ་ཅིག་གིས་ཡིན་ན་脂肪肝དེ་ང་ཚོ། ནད་ཐོག་སྒང་ནས་脂肪肝དེ་ད་མང་རུ་མང་རུ་མང་འགྲོ་གི་ཡོད། ག་རེ་ཟེར་ན་ནད་པ་དེ་ག་རེ་ཟས་སྤྱོད་དེ་ལོག་པ་སྐྱེ་བ། ཟས་སྤྱོད་དེ་ལོག་པ་མ་ཚད་ཡིན་ན་ག་རེ་འཚོ་བ་ཆ་རྐྱེན་ཡག་རུ་འགྲོ་དུས་脂肪肝ན་ཚ་ན་ཉེན་དེ་མང་བ་འདུག་བྱས་ཙང་མཆིན་ནད་གྲང་སྦོས་འདི་སྒང་ལ་ཡ། མང་པོ་ཅིག་གིས་ངོས་འཛིན་ག་ཚོད་རང་གི་མཆིན་པ་དེ་ཚི་ལུས་བཏུམས་བཞག་ཟེར། བཏུམས་པའི་ནང་དོན་བཅད་མ་བཞག་དེའི་སྐབས་ལ་ཡིན་ན་མཆིན་པས་ཡིན་ན་ཚིལ་གྱི་འཇུ་ཡག་གི་ནུས་པ་དེ་ཉམས་པའི་རྟགས་རེད་བཞག་བྱས་ཙང་ཚིལ་འཇུ་ཡག་གི་ནུས་པ་དེ་ཉམས་དུས་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ག་རེ་ཟེར་ན་ནད་པ་འདུག་སེ་ལྟ་དུས་ཡང་ནས་ཇོ་ཁང་གི་ར་ཆང་རག་མང་པོ་བཏུང་མཁན་དེ་脂肪肝重度རེད་བཞག་ཟེར། རྒྱུ་མཚན་ག་རེ་ཟེར་ན་ནད་པའི་ཕྱིའི་དེ་ཕྱིའི་ག་རེ་ཟེར་ན་ཕྱིའི་གི་གནས་ཚུལ་དེ་གང་ག་རྒྱགས་པ་ཅི་ཡང་མ་རེད། ནད་པ་སྐམ་པོ་སྐམ་པོ་ཅིག་རེད། མདོག་ནག་པོ་ནག་པོ་ཅིག་རེད། ཡིན་ནའི་ཁོ་重度脂肪肝ཚོ་脂肪代谢མགྱོགས་པོ་ཆགས་ཤག་བྱས་ཙང་ང་རང་ཚོས་ཡང་མཚམས་ལ་རྒྱགས་པ་ཁ་ཤས་ལ་脂肪肝རེད་འདི་མ་རེད་འདུག་ག་རྒྱགས་པ་ཁ་ཤས་脂肪肝བཅས་མེད་པའི་འདུག་ད་འདི་ག་རེ་ཟེར་ན། འདིའི་ནང་ལོགས་ནས་མཆིན་པའི་སྣེ་ཁྲིད་ཀྱི་ད་ཟེར་བ་དང་ནང་ལོགས་ཀྱི་ཁྲག་ནང་ལོགས་ཀྱི་ད་ག་རེ་ཞག་རྩི་རིགས་དེ་མར་དེད་མ་ཐུབ་པ་མཆིན་པའི་གི་སྐྱོན་བྱས་བྱས་རེད་ཤག་དེ་ཙང་ང་རང་ཚོ་ཆང་རག་མང་པོ་བཏུང་མཁན་གྱི་མཆིན་པ་ལ་སྐྱོན་དེ་འདྲས་ཅིག་སླེབས་འདུག་འདི་དང་འདྲ་བར་ཨ་ནི་འདིའི་སྒང་ལ་ཡིན་ན་ད་脂肪肝གྱི་ཇོ་མང་ང་རང་ཚོས་ད་ང་གི་བསམ་ཤེས་ད་རེས་དེ་ཞུ་ཡ་གཅིག་ག་རེ་ཟེར་ན། དེ་ཞུ་གི་དེ་ཕྱི་ལྟས་བདུན་པོ་ཞུ་དུས་ཞུ་གི་ཡིན། མཆིན་ནད་གྲང་སྦོས་དེ་ཡིན་ན་ཇོ་མང་ང་ཚོའི་ཞིབ་འཇུག་གི་ཁ་ཕྱོགས་གཙོ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡི་ལྷན་རྒྱས་ཀྱི་དགོངས་པ་ཅིག་བཞེས་རོགས་གནང་། ག་རེ་ཟེར་ན་འཚོ་བ་ཆ་རྐྱེན་ཡར་འགྲོ་གི་རེད། མཆིན་ནད་ལྡེམ་བུའི་གི་ནད་པ་དེ་ཉུང་རུ་ཉུང་རུ་འགྲོ་གི་རེད་ཟེར་ཞུ་གི་དེ་ཡིན་ན་ངོ་སྤྲོད་ཞུ་དུས་ག་ནས་ལྷན་རྒྱས་ཀྱི་ལས་དགོངས་པ་ཅིག་བཞེས་རོགས་གནང་། བྱས་ཙང་མཆིན་ནད་གྲང་སྦོས་དེ་སྨན་བཅོས་ཡག་པོ་བྱུང་བ་ཡིན་ན་ཞུ་གི་དེ་ག་རེ་ཟེར་ན་མཆིན་ཁྲག་སྨུག་པོ་རྒྱས་པའི་ཆགས་སྲིད་ཀྱི་རེད། མཆིན་ནད་གྲང་སྦོས་ཀྱི་མཆིན་ཁྲག་སྨུག་པོ་རྒྱས་པའི་ཆགས་སྲིད་ཀྱི། མཆིན་ནད་ལྡེམ་བུ་གི་ག་རེ་ཟེར་ན་ནད་དེ་འཕེལ་རྒྱས་བྱུང་རྗེས་མཆིན་ཁྲག་སྨུག་པོ་རྒྱས་པའི་ཆགས་སྲིད་ཀྱི་རེད། འདི་དང་འདྲ་བ་ག་རེ་ཟེར་ན་ཨ་ནི། ཇོ་ཁང་མཆིན་ནད་དུག་ཐབས་མང་པོ་ཅིག་གིས་ཆགས་འདུག་བྱས་ཙང་དེའི་སྒང་ལ་ཡ་ཨ་ལས་མཆིན་ནད་གྲང་སྦོས་དེ་ཞོར་ལ་ཡ་ཅིག་ཞུ་ཡ་དེ་ཅིག་བྱུང་སོང་། ད་དེ་ག་རེ་ཟེར་ན་ང་རང་ཚོ་ནད་ཐོག་དངོས་དང་འབྲེལ་བ་བྱས་པ་ཡིན་ན་ད་ཕྱི་ལུགས་ཀྱི་ངོས་འཛིན་བྱས་དེ་རེད། ཡིན་ནའི་ང་ཚོ་ནད་ཐོག་དངོས་སྒང་ལ་ཡིན་ན་ད་ལྟ་ནད་དུག་ཀ་པ་ཁ་པ་ག་པ་ང་མ་ཅ་པ་ཟེར་ད་དུ་བཞག་བཞག་ཡོད་མི་ཤེས། ཕྱི་ལུགས་ཀྱི་ཟེར་ཡ་དེ་ག་རེ་ཟེར་ན་病毒། HIV病毒། HBV། HCV། HDV། HEV ཟེར་ཟེར་གྱི་འདུག་ད་ད་ལྟ་ང་རང་ཚོའི་ནད་ཐོག་སྒང་འཕྲད་མང་ཤོས་དེ་ག་རེ་ཟེར་ན་HIV དང་HBV རེད། དེ་ནས་HCV དེ་ནི་ག་རེ་ཟེར་ན་འདི་རེད་ཤག་བིང་ཀན་དེ། ད་ལྟ་ང་རང་ཚོ་ནད་ཐོག་སྒང་ལ་བིང་ཀན་གྱི་ནད་པ་ང་རས་རང་གི་འཕྲད་མགྱོགས་ཡིན་ན་ནད་པ་གཉིས་གསུམ་ལས་འཕྲད་མྱོང་མེད། ཡིན་ནའི་རྒྱ་ནག་ལ་ནད་པ་འདི་མང་པོ་ཞེ་པོ་ཅིག་འདུག་ད་ད་ལྟ་མཆིན་ནད་ལྡེམ་བུའི་ནད་དུག་འདི་གཙོ་བོ་ཆེ་བ་དེ་ག་རེ་ཟེར་ན་HBV གི་ནད་དུག་རེད་ཤག་ཨ་ནི་HIV དེ་ག་རེ་ཟེར་ན་གྲང་མཁྲིས། གྲང་མཁྲིས་ཀྱི་ན་ཚ། བྱས་ཙང་དེ་ང་རང་ཚོས་ཨེམ་ཆི་གི་ནད་གཞི་ངོས་འཛིན་བྱས་རྗེས་ནད་པ་ཡར་ཡོང་པའི་སྐབས་ལ་ནི་ཁྲག་བརྟག་དཔྱད་བྱེད་གར་ཐོན་དུས་འདི་གས་གང་ག་ཐོན་གྱི་འདུག་བྱས་ཙང་ད་ལྟ་ང་ཚོའི་སྨན་རྩིས་ཁང་གི་ཆ་རྐྱེན་ནང་ནས་བྱས་པ་ཡིན་ན་ང་རས་ད་ལྟ་HDV དང་HEV གྲང་མགྱོགས་དེ་འདྲ་ཡིན་ན་སྤྱིར་བཏང་ནས་འཕྲད་མ་བྱུང་། ད་ཡིན་ནའི་འདི་གས་ང་ནད་ཐོག་སྒང་ལ་མང་པོ་ཅིག་འཕྲད་མྱོང་ཡོད། ཨ་ཞེ་འདིའི་ནང་ལོགས་ནས་ག་རེ་ཟེར་HIV ནད་དུག་དེ་ཡིན་ན་སྔོན་ལ་ཡང་ངོ་སྤྲོད་ཞུ་གི་ཡིན་ཟེར། དེ་ཡིན་ན་ང་རང་ཚོའི་གོང་ལ་ཡང་མང་པོ་ཅིག་ཞུ་དགོས་ཡ་ག་རེ་ཟེར་ན་ནད་དུག་གི་ནད་དུག་སོ་སོའི་འགོས་ཁྱབ་ཀྱི་ལམ་བུ་མི་འདྲ་བའི་རྐྱེན་གྱིས་ང་རང་ཚོས་མ་ཚང་བྱས་ན་མི་ཚང་མ་ལོ་སོ་སོའི་གི་ཆེད་ལས་སྒང་ལ་ཡང་མང་པོ་མཁས་པ་ཞེ་དྲག་ཡོད་རེད། ཡིན་ནའི་ག་རེ་ཟེར་མཚམས་མཚམས་ནད་པ་ཁ་ཅིག་འགྲེལ་བཤད་རྒྱབ་སྟངས་ནོར་བྱས། ང་རང་ཚོའི་སྨན་རྩིས་ཁང་གི་ཨེམ་ཆི་ཟེར་གྱི་དེ་སྟག་ཚང་ཡང་འདུག་ཟེར་གྱི་དེ་ཞའོ་ཚང་ཡང་རེད་ཤག་ཕར་ཕྱིན་བྱས་ཡང་ཚུར་ལན་འཁྱེར་ཡོང་བྱས་ང་ཕ་གིར་བརྟག་དཔྱད་བྱེད་དུས་མི་འདུག་ཟེར་གྱི་འདུག་ག་ཟེར་འདི། བྱས་ཙང་ང་རང་ཚོས་སོ་སོའི་ཆེད་ལས་ཆགས་མ་རེད། དཔེར་ན་ཁ་ཤས་གཙོ་ཆེ་བ་དེ་མིའི་ཁོང་ནད་ཀྱི་ལས་ཀ་བྱེད་ཁ་ཅིག་ཡིན་ན་ད་དཔེར་ན་བཤད་ཟེར་ན་ལུམས་བཅོས་ཁང་གི་ཁོ་ན་ཚོས་ཡང་དེའི་སྒང་སྣང་བ་ཞེ་པོ་བཞག་གི་ཡོད་ཀྱི་མ་རེད། ཡང་ན་སྐྲན་བཅོས་རྒྱབ་མཁན་ཁ་ཅིག་གིས་ཡང་ངས་བྱས་ན་དེའི་སྒང་ནང་དོན་དེའི་སྒང་ལ་ཡིན་གཅིག་ཡིན་གཏན་མཁྱེན་དགོས་ཡ་རེད། ག་རེ་ཟེར་ན། ན་ཚ་འདི་ལ་ཡང་ཁྱེད་རང་ཤེས་རྟོགས་བྱུང་མེད། ཁྱེད་རང་གི་ཤེས་བྱ་འདི་ཡར་མཐོ་རུ་འགྲོ་གི་རེད། ཁྱེད་རང་གི་ནད་པ་ཅིག་ལ་འགྲེལ་བཤད་རྒྱག་ཡ་ནས་ཡར་འགྲོ་གི་རེད། ནད་པ་ཕུལ་བྱུང་ངོ་ལ་ཡིན་ན་འགོས་ནད་སྒང་གི་སློབ་གསོ་ཅིག་ཡང་ཡོང་གི་རེད་བསམ་གི་འདུག་དེའི་སྒང་ནས་ཡིན་ན་དེ་ཅིག་ངོ་སྤྲོད་ཅིག་ཞུ་སྙིང་འདོད་པ་བྱུང་སོང་ཟེར། དེའི་སྒང་ནས་ཡིན་ན། HIV གི་ནད་དུག་འདི་གཙོ་བོ་འདི་ག་འདྲས་སེ་འགོས་ཀྱི་འདུག་ཟེར་ན། ད་ལྟ་ཁོང་ང་རང་ཚོའི་འབྲིང་གྲས་ཀྱི་ན་ཚ་དེ་བཤད་དགོས་རེད། ཡར་ཡོང་དུས་ད་ག་རེད། ད་ནད་རྟགས་གཙོ་བོ་དེ་ཡང་ནི་ལུས་ལྕི་བ། ཟས་ཀྱི་དང་ག་ཤོར་བ། མིག་སྤྲིན་སེར་བ། དེ་འདྲས་ཀྱི་ནད་རྟགས་ཅིག་ཡོང་གི་འདུག་ད་ཡིན་ནའི་ཁྲག་བརྟག་དཔྱད་ནང་ལོགས་ལ་ཡིན་ན་ཨ་ནི་HIV གི་ནད་དུག་དེ་ཐོན་གྱི་འདུག་ཟེར། ད་ཁོའི་ནད་ཚ་དེ་འགོས་ཁྱབ་ཀྱི་ལམ་བུ་དེ་གཙོ་བོ་ག་རེ་ཟེར་ན། ང་རང་ཚོ་བཤང་བ་ནས་ཁ་ལམ་ལ་འགོས་པའི་ན་ཚ་ཅིག་རེད་ཤག་ག་རེ་ཟེར་ན། ན་ཚ་དེ་ན་དུས་ག་འདྲས་སེ་ན་གི་འདུག་ཟེར་ན། ག་རེ་ཟེར་ན། གཙོ་ཆེ་བ་དེ་དུས་སུ་འགོས་ཀྱི་འདུག་ག་རེ་ཟེར་ན་ཚྭའི་རིགས་ལ་ཡང་ང་རང་ཚོ་ད་བཙོག་པ་རྒྱག་གི་རེད་པ། དེའི་ནང་ལོགས་ལ་ནི་ཚྭ་དེའི་ནང་ལོགས་ལ་ནད་དུག་དེ་ཡོད་པ་བྱས་གཙང་མ་ཡག་པོ་མ་བཀྲུས་པ་ཡིན་ན་འདི་ཟ་མཁན་གྱི་ནད་པ་དེ་མི་དེ་ཡིན་ན་ན་ཚ་དེ་ན་གི་འདུག་ད་ཡིན་ནའི་HIV ནད་དུག་དེ་ཡིན་ན་རྦད་དེ་སངས་དྲག་འགྲོ་ཐུབ་པ་དེ་འདྲ་རེད། ང་ཚོས་ནད་སྡོད་སྨན་བཅོས་བྱས་པ་ནས་བྱས་ཕྱི་ལོགས་འགྲོ་དུས་ནད་པ་དེ་སངས་དྲག་འགྲོ་ཡག་དེ་འདྲ་རེད། ད་དེ་ཡིན་ན་ཁྲག་ནང་ལོགས་ནད་དུག་དེ་བསྡད་ཀྱི་མ་རེད། བྱས་ཙང་HIV ནད་དུག་དེ་ལ་ཡིན་ན་ག་རེ་ཟེར་ན། དེའི་ནང་ནས་ག་རེ་ད་ག་རེ་ཟེར་ན་བཤང་བ་ནས་ཁ་ལམ་འགོས་ཡག་ན་ཚ་ཅིག་རེད་ཤག་དེ་གཙང་དྲག་འགྲོ་ཐུབ་པ་དེ་འདྲས་ཀྱི་ཅིག་གི་ཁྱད་ཆོས་འདུག་གོ་ཡ། བྱས་ཙང་ནད་དེ་ན་ལྡང་བ་ཡིན་ན་ག་རེ་ཟེར་ན་ནད་དུག་གི་འབྱུང་རྩ་དེ་གཙོ་བོ་དེ་ནད་དེ་ན་བཞིན་པའི་ནད་པ་དེ་རེད་ཤག་ཟེར། རྒྱུ་མཚན་ག་རེ་ཟེར་ན། ན་ཚ་དེ་ན་དུས་ག་ནས་ཡིན་ན་མང་ཆེ་ག་འདྲས་སེ་ན་གི་འདུག་ཟེར་ན། སློབ་གྲྭ་གཅིག་ནང་སློབ་གྲྭ་མང་པོ་ཅིག་མཉམ་དུ་རུག་རུག་བྱས་བསྡད་དུས་ག་ནས་ཡིན་ན་འཚོ་བ་མཉམ་དུ་སྐྱེལ་དུས་ཁོང་ཚོ་གསང་སྤྱོད་ཡིན་ན་འདྲ་འཚོ་བའི་ཡོ་བྱད་དེ་ཚོ་མཉམ་དུ་བེད་སྤྱོད་བཏང་དུས་ནད་པ་དེ་འདུག་སེ་བྱས་མཉམ་དུ་ན་གི་འདུག་དེ་འདྲ་ཡིན་ན་ཁྱིམ་ཚང་གཅིག་ནང་ཕ་མ་བུ་ཕྲུག་དེ་གས་མཉམ་དུ་ན་གི་འདུག་ཁ་ཅིག་བུ་ཆུང་སྒང་ལ་སྡེབ་ཏུ་ན་གི་འདུག་བྱས་ཙང་དེའི་སྒང་ལ་ཡིན་ན་ཁྱད་ཆོས་དེ་ཡི་གང་གི་ན་ཚ་དང་མཆིན་ནད་ལྡེམ་བུ་དང་མ་འདྲ་བའི་ཁྱད་ཆོས་འདི་འདུག་ཁོ་ལ་ཡང་ན་ཚའི་ན་སྟངས་ག་ནས་བྱས་ན། ད་འགོས་ཁྱབ་ཀྱི་ལམ་བུ་དེ་གོང་ལ་ཞུས་ཚར། ཨ་ནི་ག་རེ་བཙོག་པའི་སྒང་ནས་ཡིན་ན་བཤང་བ་ནས་ཁ་ལམ་ལ་འགོས་ཡ་ན་ཚ་ཅིག་རེད་ཤག་ནད་དུག་གི་དར་ཁྱབ་ཀྱི་ཨ་ནི་བྱེད་སྟངས་དེ་ནི་གཙོ་བོ་དེ་ད་ཁྱིམ་ཚང་གཅིག་ནང་ལོགས་དང་དེ་འདྲ་རེད་ཤག་བྱས་ཙང་ནི་ནད་དེ་ལྡང་བའི་དུས་ཚོད་དེ་མང་ཆེ་ཡིན་ན་ཨ་ནི་དུས་བསྟུན་སྟོན་ཁ་དང་དཔྱིད་ཀ་གཉིས་ལ་ཡ་ན་ཡ་དེ་ནི་མང་ཤོས་ཅིག་དེ་ཅིག་རེད་ཤག་ལ། ད་དེ་ང་རང་ཚོས་ད་འབྲིང་གྲས་ཀྱི་ན་ཚ་དེ་ནད་ཐོག་ག་ནས་ཞུ་དུས་ག་ནས་ད་གཙོ་བོ་སྨན་བཅོས་སྒང་ལ་ཡ་ཞུ་རྒྱུ་རེད་པ། ད་གཙོ་བོ་དེ་ནི་ང་ཚོ་བོད་ཕྱི་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱེད་དགོས་རེད། ཁ་ཅིག་ནི་བོད་སྨན་རྐྱང་པའི་ཐོག་ནས་སྨན་བཅོས་བྱེད་དགོས་རེད། ད་ལྟ་ང་ཚོའི་སྨན་ཁང་ནང་ལོགས་ནས་ད་ལྟ་སྦྱོང་ཆས་ཀྱི་སྦྱོང་གི་ལག་ལེན་དེ་ཡིན་ན་དེ་སྔོན་གྱི་སོག་རྫོང་ལ་ཡ་སློབ་སྦྱོང་ཞུས་བྱས་ཡིན་ན་རྒན་བསྟན་སྲུང་གྲགས་པ་ལགས་ཚ་ཚ་ཞུས་བྱས་ཡིན་ན་ང་རང་ཚོས་ད་ལྟ་ལས་ཀ་མང་པོ་ཅིག་ཡིན་ན་ག་ལེ་ག་ལེ་བྱས་ད་ལྟ་ཕྱི་ལུགས་ཀྱི་སྨན་བཅོས་བྱས་དེ་ཉུང་རུ་ཉུང་རུ་བཏང་ཡ་དེ་བསམ་ཤེས་བྱེད་ཡ་འདི་བྱེད་དགོས་ཡོད་རེད་ཟེར། ད་ལྟ་གཙོ་བོ་གི་སྨན་བཅོས་བྱེད་སྟངས་དེ་ཡིན་ན་གཅིག་ནས་ཡིན་ན་མཆིན་ཁམས་སྲུང་སྐྱོབ་བྱེད་ཡ་དང་མཆིན་པའི་ནུས་པ་གསོ་ཡ། ཨ་ནི་མཆིན་པའི་གི་ག་རེ་ཟེར་ན་གཉན་ཁ་བཅག་ཡ་དང་མཁྲིས་པ་དྭངས་འགྱུར་གྱི་ནུས་པ་གསོ་ཡ་དང་ཕོ་བ་མེ་དྲོད་གསོ་ཡ། བྱས་ཙང་གྲང་མཁྲིས་ཀྱི་ནད་པའི་མང་ཆེ་གི་ད་ནད་རྟགས་དེ་མང་ཆེ་ད་མ་ཚད་གྲང་མཁྲིས་ཟེར་དུས་ནི་གྲང་བའི་རྟགས་དེ་ཤུགས་ཆེ་སྟོན་ཐུབ་པ་དེ་འདྲ་ཅིག་རེད་ཤག་ཟེར་དེ་འདྲ། ད་ལྟ་ད་དེ་སྟབས་བདེ་པོ་ཅིག་བྱས་ད་རེས་ཡིན་ཡ་ཞུ་དུས་ག་ནས་སྐད་ཆ་མགྱོགས་པོ་ར་བྱས་འདུག་ཞུ་གི། ཨ་ནི་དེ་གྲང་མཁྲིས་ཀྱི་ཐོག་ནས་ན་ཅིག་ཞུས་ཚར་སོང་། ད་ད་ལྟ་ཡིན་ན་ཞུ་ཡ་གཙོ་ཆེ་བོ་དེ་HPV ནད་དེ། HPV ནད་དུག་དེ་ང་ཚོའི་མཆིན་ནད་ཚན་ཁག་འོག་ནས་80%ཡན་གྱི་ནད་པ་དེ་ཡིན་ན་HPV ནད་དུག་རེད་ཤག་ཟེར་ན་མཆིན་ནད་ལྡེམ་བུའི་ནད་པ་རེད་ཤག་ད་དེ་ག་རེ་ཟེར་ན་ང་རང་ཚོའི་མཆིན་ནད་ལྡེམ་བུ་དེ་ག་རེ་ཟེར་ན་ཡིག་སྒང་ལ་བཞག་ཙང་ངས་HPV ནད་དུག་རེད་ཞུས་མི་ཤེས། ཡང་དེ་ཡིན་གཅིག་མིན་གཅིག་ང་ཚོ་གཞུང་ནང་ལོགས་ལ་ཡ་HPV ནད་དུག་ག་དུས་རེད། ནད་དུག་ཡིན་པའི་མཆིན་ནད་ལྡེམ་བུ་ནད་དུག་རེད་ཟེར་སུས་ཟེར་གི་འདུག་ཟེར། དེ་ང་རང་ངའི་ཁུངས་བཙན་པོ་རྒྱས་སྐྱེལ་ཐུབ་མི་འདུག་ན་ལྷན་རྒྱས་ཀྱིས་ཡང་མེད་དེའི་སྒང་ལ་ཆོས་མ་དགོངས་པ་བཞེས་ཡ་ཅིག་འདི་ཅིག་རེད་ཤག་ད་ལྟ་ཡིན་ན་HPV ནད་དུག་དེ་ཡིན་ན་ག་རེ་ཟེར་ད་ང་རང་ཚོའི་འཛམ་བུ་གླིང་གི་ཐོག་ལ་ཡ་ད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་ཡིན་ན་དེ་ནད་དུག་དེ་ལ་ཡིན་ན་དབྱེ་བ་ཅིག་དེ་འདྲས་ཅིག་ཕྱེ་གནང་ཤག་ག་རེ་ཟེར་ན་མི་ནད་དུག་དེ་འགོས་པ་ཡིན་ན་8%ཡན་དེ་ཡིན་ན་ཨ་ནི་འགོས་ནད་དེ་ཡིན་ན་ག་རེ་ཟེར་ཕོག་མང་བའི་ད་ས་གནས་དེ་འདི་ལ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་2ནས་7བར་ནི་ཕོག་འབྲིང་བའི་ནད་ས་གནས། དེ་ནས་ཡིན་ན་ག་རེ་ཟེར་2ལས་ཆུང་ངུ་དེ་གས་ཡིན་ན་ཕོག་ད་ཉུང་བའི་དེ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་ལ་དེ་ཞུ་དགོས་ཡ་ག་རེ་ཟེར་ན་འདི་ཡིན་ན་ང་རང་ཚོའི་ད་མི་ཡ་གླིང་རྒྱལ་ཁབ་དང་། དེ་འདྲས་ཀྱི་ད་དར་རྒྱས་ཆེ་བའི་རྒྱལ་ཁབ་དེ་ཚོ་ཡིན་ན་ན་ཚ་འདི་ན་མཁན་སྤྱིར་བཏང་ལས་ཉུང་ཉུང་རེད་ཤག་ད་ང་ཚོའི་ཀྲུང་གོའི་ངོས་ནས་བཤད་ན་ག་ཚད་རེད་ཟེར་ན་8%ཡན། བྱས་ཙང་8%ཡན་ཐོག་ཡོད་དུས་ཇོ་མང་ང་རང་ཚོ་ག་རེ་ཟེར་ན་ད་མཆིན་པའི་ཕྱག་ལས་གནང་མཁན་ཚོའི་ངོས་ནས་ནད་པ་དེ་འཕྲད་ཡག་གི་ད་གོ་སྐབས་ཟེར་ན་འདྲ་དེ་འདྲས་ཡིན་ན་མང་ཤོས་ཅིག་རེད་ཤག་བྱས་ཙང་དེའི་སྒང་ནས་ཡིན་ན་8%ཡན་ཟིན་གྱི་འདུག་ཨ། དེའི་སྒང་ལ་ཡ། དེ་ནས་ང་རང་ཚོའི་ཀྲུང་གོ་རང་ལ་ཡ་ཅིག་ཟེར་བ་ཡིན་ན་9.75དེ་འདྲས་ཟིན་གྱི་འདུག་ཨ་ནི་གྲོང་གསེབ་ལ་ཡིན་ན་8.7། གྲོང་ཁྱེར་ལ་ཡིན་ན་10.5། བྱས་ཙང་ང་རང་ཚོ་འདིའི་ནང་ནས་ག་རེ་མཐོང་འདུག་གྲོང་ཁྱེར་ལ་ཡ་ནད་པ་འདིའི་རིགས་དེ་ཡིན་ན་ཅིག་མང་ང་དེ་འདྲས་ཅིག་ངོས་འཛིན་གནང་རྒྱུ་རེད་ཤག་དེ་ནས་ཡིན་ན་ལས་རིགས་ངོས་ནས་བཤད་པ་ཡིན་ན་ཞིང་པ་ལ་ཡིན་ན་ད་དེ་ན་ཚ་དེ་ན་མཁན་དེ་མཐོ་ཤོས་རེད་ཤག་དེའི་རྗེས་ལ་ཡིན་ན་ལས་བྱེད་པ། བཟོ་པ། བྱས་ཙང་དེ་ཚོ་ག་རེ་ཟེར་སོང་ང་རང་ཚོས་རྗེས་མ་ཞིབ་འཇུག་བྱེད་དུས་ཡིན་ན་ག་རེ་ཟེར་ན་ནད་པ་དེའི་གི་ག་རེ་ཟེར་ན་ང་ཚོས་ག་འདྲས་ཅིག་ལ་ཞིབ་འཇུག་བྱེད་པའི་ཁ་ཕྱོགས་ཅིག་འཚོལ་བ་ཡིན་ན་དེའི་རིགས་ལ་ཡ་ད་ང་ཚོས་དོ་སྣང་བྱེད་ཡ་སྒང་ལ་ཡ་ཕན་ཐོགས་ཡོད་ས་རེད་བསམ་གི། དེ་ནས་ཡིན་ན་མི་རིགས་སྒང་ལ་ཞུ་དགོས་ཡ་ནི་ང་རང་ཚོའི་རྒྱལ་ཁབ་དེ་ཡིན་ན་ད་མི་རིགས་56དེ་འདྲས་ཡིན་དུས་ང་རང་ཚོའི་བོད་རིགས་ལ་ཡ་གཅིག་གཟིགས་ན་ད་ཟེར་ན་12.6ཡན། བྱས་ཙང་ང་ཚོའི་མཆིན་ནད་ཚན་ཁག་ལ་ཡ་ནད་པ་ག་རེ་ཟེར་ན་མཆིན་ནད་ལྡེམ་བུའི་ནད་པ་80%ཟིན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ང་རང་ཚོའི་བོད་རིགས་སྒང་ལ་ཡ་མཆིན་ནད་ལྡེམ་བུ་ན་མཁན་དེ་ཡིན་ན་བརྒྱ་ཆ་དེ་གས་ཟིན་དུས་ང་ཚོས་ངེས་པར་དུ་ནད་པ་འདི་ལ་ཡ་ག་རེ་དོ་སྣང་བྱེད་དགོས་ཡ་དང་ཞིབ་འཇུག་གི་དགོས་པ་འདུག་བསམ་གྱི་འདུག་ཟེར། ད་ད་ལྟ་ཕ་ཚི་ཁོ་རང་ང་རང་ཚོས་ནད་པ་འདི་འཕྲད་ཀྱི་རེད་བསམ་གི། དེ་རིང་ནི་ག་རེ་2015ལོ་ནས་ནི་ག་རེ་བྱས་པ་རེད་ཟེར་ན་ད་ལྟ་རྒྱལ་ཁབ་ཀྱི་གཏན་འབེབས་བྱས་བྱས་ཡིན་ན་ཡིན་གཅིག་མིན་གཅིག་སྤུ་གུ་སྐྱེས་ན་ཡིན་ན་སྔོན་འགོག་གི་ཁབ་རྒྱབ་ཡ། དེ་ནས་བྱས་ངའི་བསམ་བློ་ལོ་7ཡན་གྱི་ནད་པ་དེ་ནས་བྱས་ང་ཚོ་ཉུང་རུ་ཉུང་རུ་ཕྱིན་བྱས་ན་རིམ་བཞིན་མཆིན་ནད་ལྡེམ་བུའི་ནད་པ་དེ་ཨ་ནི་རྗེས་མ་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་སྔོན་འགོག་ཁབ་རྒྱབ་བྱས། ད་ཡིན་ནའི་ད་ལྟ་2015འི་གོང་གི་དེ་གི་ནང་ལོགས་མཆིན་ནད་ལྡེམ་བུ་ནད་པ་ཡོད་རེད། བྱས་ཙང་ང་རང་ཚོའི་འོག་ལ་བཞུགས་མཁན་དེ་ག་ཡིན་ན་མཆིན་ནད་ལྡེམ་བུ་ནད་པ་དང་འཕྲད་འཕྲད་པ་རེད། ལས་ཀ་དེ་ཡོད་རེད་བསམ་གྱི་འདུག་ཕྱག་ལས་གནང་དགོས་ཀྱི་འདུག་བསམ་གྱི་འདུག་ཟེར། ད་དེ་ལོ་གྲངས་ཀྱི་དེ་འདྲས་ཅིག་ཁྱད་པར་ཅིག་རེད་ཤག་ད་དེ་འདྲས་འདི། མཆིན་ནད་ལྡེམ་བུའི་ནད་དུག་དེ་ཡིན་ན་HPVནད་དུག་དེ་ལ་ཁྱད་པར་ག་རེ་འདུག་ཟེར་ན། ཁོ་ག་རེ་ཟེར་ན་ཁྲག་ནས་འགོ་ཡག་ན་ཚ་རེད་པ། ཁྲག་ནས་འགོ་ཡག་ན་ཚ་དེ་མཁྱེན་དགོས་ཡག་དགོས་པ་ག་རེ་འདུག་ཟེར་ན་ད་ད་ལྟ་ང་རང་ཚོའི་ནད་ཐོག་སྒང་ལ་ཡིན་ན། སྡེ་ཁག་སོ་སོ་ལ་ཡིན་ནའི་ལས་ནད་པ་དེ་མང་པོ་ཐུག་དཔེར་ན་ཆ་བཞག་པ་ཡིན་ན་ང་ད་རེས་ཁྲག་གཏར་མཁན་གྱི་ཁྲག་པའི་གི་ནད་པ་ཅིག་ཡིན། ཁྲག་གཏར་ག་ཡོང་གི་ཡིན། དེའི་སྒང་ལ་ཡིན་ན་མཆིན་ནད་ལྡེམ་བུའི་ན་ཚ་འདུག་མི་འདུག་ང་ཚོ་ག་རེ་ཟེར་ན་ད་ཆ་སྨན་ཁང་གི་གཡོན་ཁང་ས་དེ་གི་ཞེ་པོ་ཅིག་འགན་ལྗིད་པོ་བྱས་ཞིབ་ཅིག་གི་རྟོག་ཞིབ་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ང་ཚོའི་གི་ག་རེ་ཟེར་ན་传统科ཟེར་བ་ད་ད་ལྟ་སྲོལ་རྒྱུན་གྱི་སྡེ་ཁག་ལ་ཡ་རེ་བ་ཆེན་པོ་ཞེ་པོ་སྟོན་གྱི་ཡོད་རེད། ཁྱེད་རང་ནད་པ་དེ་ལ་ཡ་བརྟག་དཔྱད་མ་བྱས་པ་ཡིན་གཅིག་མིན་གཅིག་ཨ་ནི་ཁྲག་གཏར་ན་ཡོང་གི་མ་རེད་ཟེར་རེ་བ་དེ་གས་སྟོན་གྱི་ཡོད་ལབ་ནས་ཁོ་རང་ཚོས་ད་ག་ནང་བཞིན་གནང་གི་ཡོད་རེད། གལ་སྲིད་ཁྱེད་རང་གིས་ད་ལྟའི་འདི་སློབ་ཚན་འདི་གསན་པ་ཡིན་ན་དེ་བས་ག་རེ་ཟེར་ན་ཁྱེད་རང་གི་ཕྱག་ལས་འདི་དགོས་པ་ཅིག་ཡིན་ན་དེ་བས་ཡག་ཤེས་ཀྱི་རེད་བསམ་གྱི་འདུག་བྱས་ཙང་HPVགི་ནད་དུག་འདི་གཙོ་བོ་དེ་ཡིན་ན་ཁྲག་ནས་འགོ་ཡག་ན་ཚ་རེད། ཁྲག་ནས་འགོ་ཡག་ན་ཚ་འདི་ཡིན་དུས་ག་ནས་ཨ་ནི་ག་རེ་ཟེར་ན་ག་རེ་འདི་ལ་དོ་སྣང་བྱེད་ཡག་དེ་ཁྱད་ཅིག་འདུག་ཟེར། དེ་ཡིན་ན་ཕྱི་ལུགས་ཀྱི་འདི་གས་ཅིག་ཁྲིད་དགོས་ཡ་ག་རེ་ཟེར་ན་ནད་ཐོག་སྒང་ལ་ཡིན་ན་ནད་པ་མང་པོ་ཅིག་རྟགས་གསལ་ཡང་ཅིག་ཡོང་གི་འདུག་བྱས་ཙང་ངས་དེ་དམར་མོ་རྒྱབ་སྐྱོར་འདི་གས་སྒང་ག་ལོ་ཡིན་ན་བདག་གི་གནས་སྐབས་ཡིན། ང་རང་ཚོ་ཡང་ཤིང་གི་ནད་པ་དེ་ཡིན། རྟགས་གསལ་ཡང་ཟེར་ཡ་དེ་ད་རེས་ཡིན་ན་ངོ་སྤྲོད་ཞུ་དགོས་ཡ་དེ་དགོས་པ་དེ་ད་ག་རང་རེད། ང་ཚོ་ཆེད་ལས་ཡིན་ན་མཁྱེན་མཁྱེན་པ་དང་རེད། ད་ཆེད་ལས་མེད་པ་ཡིན་ན་ཞེ་དྲག་ད་དོ་སྣང་ཟེར་གནང་གི་མ་རེད་པ། བྱས་ཙང་རྟགས་གསལ་ཡང་ཟེར་བ་དེ་ཡིན་ན་ག་རེ་བྱས་བྱས་རྟགས་གསལ་ཡང་ཞོག་ཞོག་གསལ་ཡང་ཟེར་ཡ་ག་རེ། ང་ཚོ་ཨེམ་ཆི་ངོས་ནས་བཤད་ན་ནད་པས་སྐད་ཆ་དྲིས་འོང་འདི་ལ་ལན་རྒྱབ་དགོས་རེད་མ་རེད། འདི་ཡིན་གཅིག་གཅིག་རྒྱབ་དགོས་ཡ་རེད་པ། བྱས་ཙང་རྟགས་གསལ་ཡང་ཟེར་བའི་རྒྱུ་མཚན་འདི་ཡིན་ན་ཡིན་གཅིག་གཅིག་མཁྱེན་དགོས་ཡ་རེད་ཤག་རྟགས་གསལ་ཡང་ཟེར་དེ་དེའི་སྐབས་ལ་ཡིན་ན་ནད་པ་དེ་ཡིན་ན་ཁྲག་ནང་ལོགས་ཀྱི་ག་རེ་ཟེར་ནད་དུག་གི་འདྲ་བཟོ་བྱེད་ཡ་དེ་མང་པོ་གྱུར་འདུག་病毒复制ཟེར་བ་འདྲ་བཟོ་འདིའི་རིགས་དེ་ནི་མང་པོ་ཤུགས་ཆེན་པོ་ཡིན་པས་མ་ཚད། དེ་ཡིན་ན་ནད་པ་གཞན་ལ་ཡང་འགོས་ཡག་གི་དེ་ཡིན་ན་ཤུགས་ཆེ་ཡོད་རེད། རང་ནད་པ་ན་བཞིན་པའི་ནད་པ་དེ་ལ་ཡིན་ན་མཆིན་པ་ལ་ཕོག་ཐུག་ཤུགས་ཆེ་འདུག་ཟེར་བྱས་བྱས་ཨ་ནི་རྟགས་གསལ་ཡང་ལ་ཡང་ང་རང་ཚོ་དོ་སྣང་བྱས། སྔོན་མ་ནས་ང་ཚོ་肝病科གི་དེ་རེ་བ་ག་རེ་གཏོང་དགོས། རྟགས་གསལ་ཡང་ཡིན་ན་ཡིན་གཅིག་མིན་གཅིག་肝病科ལ་ཡང་ཕར་བཏང་ལ་ཁྱེད་རང་ཚོས་འགན་འཁྱེར་ཐུབ་འདུག་གས་ཟེར་བ་རེད། ད་དེ་ག་ཁག་ཅིག་གིས་ཨ་ལས་ནད་པ་མང་པོ་ཡོང་ཡག་ཆེད་དུ་ཡང་མཚམས་མཚམས་རྟགས་གསལ་ཡང་དེ་ཚུར་ཉར་བྱས་བསྡད་མཁན་ཡོད་རེད། དེ་ག་ཚུར་ཉར་བྱས། བྱས་ཙང་འདིའི་སྒང་ལ་ཡང་དགོངས་པ་བཞེས་པ་ཡིན་ན་ནད་པ་ལ་འགན་འཁྱེར། སོ་སོ་རང་ཉིད་ལ་འགན་འཁྱེར་བ་ཡིན་ན་ངས་བྱས་ན་རྟགས་གསལ་ཡང་ནད་པ་དེ་ཨ་ལས་ཁོ་རའི་འགྲོ་ས་དེ་བཏང་ན་ཡག་པོ་འདུག་བསམ་གྱི་འདུག་དེ་ནས་ཡིན་ན་ཨ་ནི་ཞའོ་སང་ཡང་ཡིན་ན་རྒྱུ་མཚན་ཏོག་ཙམ་དྲག་འདུག་བྱས་ཙང་འདིའི་ནང་ནས་一抗原འདི་གཙོ་བོ་ཆེ་རེད་ཤག་一抗原འདི་ཡིན་ན་བདག་གི་གནས་སྐབས་ཡིན་ན་ཡང་ཤིང་རེད་པ། དེ་འདྲས་ཡིན་པས་ནད་པ་དེ་ཨ་ནི་འགོས་ནད་དེ་ཤུགས་ཆེ་ཡོད་པ་དེ་འདྲས་ཅིག་དགོངས་པ་བཞེས་དགོས་འདུག་དེ་ཡིན་སྔོན་མ་ནས་ཀྱི་བརྟག་དཔྱད་ཀྱི་པ་ས་དེ་འདྲས་ཅིག་ཡོད་རེད། ང་རང་ཚོས་ད་ད་ལྟ་ཡིན་ན་ང་རང་ཚོས་འདི་ཐོན་གྱི་རེད། 病毒指数དེ་ཐོན་གྱི་འདུག་ང་དྲི་བྱས་ཁོ་རང་ང་ཚོའི་སྨན་ཁང་ཡིན་ན་病毒ག་ཚོད་རེད་གྲངས་ཀ་དེ་ཐོན་གྱི་འདུག་ད་སྔོན་མ་ནས་ཡིན་ན་ དེའི་རེད་བ། 一纲七项 འདི་ནང་ནས་表面抗原、一抗原、核心抗体 འདི་གས་དག་གི་གནས་སྐབས་ཡིན་ན་ཨ་ནི་大三阳 འདི་ལ་རེད་ཤག་དེ་ནས་ཡིན་ན་小三阳། 小三阳 འདི་གཙོ་ཆེ་བ་འདི་འདི་གཉིས་གཉིས་ཏག་ཏག 小三阳 གཙོ་བོ་འདི་འདི་དང་འདིའི་གནས་ཚུལ་འདི་གཉིས་གཉིས་ལ་ཡང་ལྟ་རྒྱུ་རེད་ཤག 一抗原 འདི་ག་རེ་ཟེར་ན། བསྲེགས་པའི་གནས་སྐབས་ཡིན་པ་ཡིན་ན་ཨ་ནི 小三阳 རེད་ཤག་བྱས་ཙང་འདིའི་ནང་ལོགས 小三阳 འདིའི་སྐབས་ལ་ཡང་རྒྱུ་མཚན་ག་རེ་ཟེར། ནད་དུག་འདྲ་ས་ཆུང་ཡོད་བྱེད་ཡག་ཉུང་ང་། གཞན་ལ་འགོས་ཡག་ཆུང་ང་། ནད་པ་ད་ལྟ་ན་བཞིན་པའི་ནད་པ་དེ་ལ་མཆིན་པའི་ཕོག་ཐུག་ཆུང་ང་། འོ་དེ་འདྲས་དགོངས་པ་བཞེས་གནང་ན་ཨ་ནི་ང་རང་ཚོ་ཡིན་ན 小三阳 ནད་པ་དེ་ལ་ག་རེ་ཡོད་ཟེར། ཁོ་འདིའི་སྐབས་ལ་ཡིན་ན་མཆིན་པའི་ནུས་པ་ལ་ཡ་འགྲོ་བ་མེད་བརྟག་དཔྱད་བྱས་བྱས་ཡིན་ན་རྒྱུན་ལྡན་ཡིན་ན་ནད་པ་དེ་ལ་ཁ་ཤས་སྨན་མ་སྤྲད་ནས་འགྲིག་གི་འདུག 病毒指数 དེ་ག་རེ་ཟེར་ན་10的4次方以下 ཟེར་བ་ད་དེ་མ་འདབ་ཡིན་པ་ཡིན་ན་སྨན་མ་སྤྲད་ནས་འགྲིག་གི་འདུག་ནད་པ་དེ་ལ་ཡ་ནད་དུག་འདྲ་བཟོ་འདི་བྱེད་ཀྱི་མི་འདུག་མོ་རང་རྒྱུན་ལྡན་རེད་ཤག་ག་ཚོད་ཅིག་སྨན་སྤྲད་པ་རེད། ཁ་ཤས་ནད་པ་ལ་སྨན་སྤྲད་མ་དགོས་པར་སྨན་སྤྲད། 小三阳 ཡིན་པས་སྨན་སྤྲད་པ་ཡང་དེ་འདྲས་ཡང་དགོས་པ་མི་འདུག་དེ་ཡང་དགོངས་པ་བཞེས་ཡག་ཅིག་རེད་ཤག 大三阳 ཡིན་པ་ཡིན་ན་དེའི་སྐབས་རེད་ན་病毒 དེ་མཐོ་པོ་ངེས་པར་དུ་སྨན་ཟ་དགོས་ཡག་ཤག་བྱས་ཙང་ང་ཚོ་ད་ལྟ་བོད་སྨན་སྒང་ལ་ཡ་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། ནད་དུག་སེལ་ཡག་སྨན་དེ་དགོངས་པ་བཞེས་ཡག་དེ་ཇོ་མང་མཁས་དབང་ལྷན་རྒྱས་ཀྱི་དགོངས་པ་བཞེས་ཡག་གཙོ་བོ་ཅིག་རེད་ཤག་དེ་འདྲས་ང་རས་དེ་ཞུ་གི་བསྡད་ཤག་ང་ཚོ་2019ལོ་ལ་ཡ་ཇུས་ཅིག་ཁ་དེ་ཅིག་ཧྲིན་པོ་བྱས་པ་དེ་ལྐུགས་པའི་གནས་ཚུལ་ཅིག་ཁྱེད་རང་ཚོ་ལ་ཡ་དེ་ངོ་སྤྲོད་ཞུས་རྗེས་ཡང་ཇོ་མང་ཁྱེད་རང་ཚོ་དེ་བས་ལྷག་པའི་ཡང་ཞིབ་འཇུག་བྱས་ན་ང་ཚོ་དེ་ཡང་འབྲས་བུ་ཆེན་པོ་ཞེ་པོ་ཐོབ་མ་སོང་། དེ་ལྷན་རྒྱས་ལ་ཞུ་ཡག་ཡིན་ལ། འདི་སྒང་ལ་ཡ་དགོངས་པ་བཞེས་ཡག་ཅིག་རེད་ཤག་ད་ལྟ་小三阳 དང་大三阳 གནས་ཚུལ་དེ་ཡིན་ན་ང་རང་ཚོ་སྡེ་ཁག་གི་ཨེམ་ཆི་ཡིན་པའི་ཤོད་དེ་ཚང་མ་ལོ་འཕྲད་སྲིད་པ་དེ་རེད། ང་ཚོ་ག་རེ་ཟེར་རྐང་ཁུང་全套 དྲག་ཟེར་རེད་བ། རེད་བ། ལེང་དུས་པ་དྲག་ཟེར་མི་ཤེས། དེ་ག་རེ་ཟེར་ལྷག་པ་ལུང་རྒྱབ་མཁན་ཅིག་ངོས་ནས་བཤད་ནས་ཁྲག་ཡིན་གཅིག་མིན་གཅིག་ཁྱེད་རང་ག་ན་པ་ཤང་དྲག་བྱས་ཁྱི་ཤི་ཟེར་གོ་རེད་བ། མི་འདྲ་ཡིན་ནས་དེ་ག་རེ་ཟེར་དགོས་པ་དེ་རང་གི་གལ་སྲིད་ནད་པ་དེ་大三阳 ཡིན་པ་ཡིན་ན་ང་ཚོ་གཞུག་གུའི་ནད་པ་དེ་ལ་འགོས་ནད་ཡོང་མ་རེད། འགན་ཡོད་རེད་བ། ང་ཚོ་འགན་འཁྲི་འགན་འཁྱེར་དགོས་རེད། བྱས་ཙང་འདི་ང་ཚོ་ག་རེ་ཟེར་སྨན་ཁང་གི་གཏན་འབེབས་རེད། སྨན་ཁང་གཏན་འབེབས་བྱས་རྗེས་ཡང་བསམ་འཆར་ཡོད་རེད། ཨེམ་ཆི་ཁ་ཅིག་གིས་ནད་པ་ལ་དངུལ་མི་འདུག་ནད་པ་དྲག་བཅུག་གི་དེ་ཡང་ཡོང་ཡ་མི་འདུག་ག་དེ་མ་དྲག་ན་ཡང་གཞུག་གུ་དེ་ག་རེ་ཟེར་ཁམས་ཆུ་དང་རེད་བ། འདི་ཐུག་སོང་ན་ཡང་ང་རང་ཚོའི་སྨན་ཁང་འགན་འཁྱེར་དགོས་རེད་བ། དེ་བྱས་ན་ཡང་ལྷན་རྒྱས་ཀྱིས་དགོངས་པ་ཅིག་བཞེས་གནང་ན་ཡང་དེ་ཡག་པོ་འདུག་བསམ་གྱི་འདུག་ད་ཐེངས་མ་གཅིག་ལས་དྲག་མ་ད་ཡང་མི་ཁོ་ན་ཚ་མེད་པ་ཡང་དེའི་གཞུག་གུ་ལོག་འགྲོ་དུས་ཡང་དྲག་དེ་འདྲས་ཡང་ཡོང་ཆོག་གི་མ་རེད་བ། དེ་འདྲས་མ་གནང་ཡ་དེ་ཡིན། དེ་མིན་གྱི་ང་རང་ཚོ་大三阳 དང་小三阳 མིན་པའི་གནས་ཚུལ་དེ་འདྲས་འཕྲད་ཀྱི་རེད། འདི་འཕྲད་པ་དེ་ཡིན་ཏེ་ང་རང་ཚོའི་小三阳 ཁོངས་གཏོགས་བརྩིས་ན་འགྲིག་གི་གཙོ་ཆེ་བ་དེ་一抗原 དེ་བདག་གི་གནས་སྐབས་མིན་པའི་ཤོད་དེ་ཚང་མ་ལོ་小三阳། 表面抗原 阳性 ཡིན་པའི་ཤོད་དེ་ཨ་ནི་小三阳 བརྩི་རོགས་གནང་། དེ་ཡིན་ན་དེ་ཚོ་གང་ག་ལོ་དྲག་སྐྱེད་ཡོང་བཞིན་པ་ནད་པ་དེ་ཡིན་ན་ང་རང་ཚོས་ད་ནད།